ཁ་སང་ང་ཚོ་ལམ་རིམ་ཆེན་མོ་འདི་ཤོག་གྲངས་312་ཀྱི་ཐིག་ཕྲེང་དང་པོ་དེ་ནས་མར་བྱས་ནས། ཨ་ལེ་ཉེ་རེ་ཡ། ཁ་སང་ཁྲིད་མཚམས་བར་དུ་ཅིག་ཀློག་གི་ཡིན་ལ། ཤོག་གྲངས་312། གཉིས་པ་ཞི་བ་ལྷ་ཡི་གཞུང་ལ་བརྟེན་ནས་སྦྱངས་པ་ལ་གསུམ་ལས། བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེས་པའི་ཉེས་དམིགས་བསམ་པ་ནི་སྤྱོད་འཇུག་ལས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་སྐྱོབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བ། བསམ་ཡས་དམ་པར་སྤྱད་པར་བྱ། ཞེས་དང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤེས་དང་གཅིག་གྱུར་ཏེ། བྱིས་པ་རང་གི་དོན་བྱེད་པ། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱིས་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས་པ་ལྟར། བདག་གཅེས་པར་འཛིན་པའང་རྒུད་པ་ཀུན་གྱི་སྒོ་དང་། གཞན་གཅེས་པར་འཛིན་པའང་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གནས་སུ་བསམ་མོ། ཟེར་དེ་ལ་པིན་སིལ་གྱི་རྟགས་རྒྱབ་ཤོག་ཞུས་ཡོད་རེད། ཁ་སང་ང་ཚོ་ལམ་རིམ་ཆེན་མོ་སྒང་ནས་ཁྲིད་མཚམས་འདི་བྱས། ད་འདི་པུ་རུ་དེ་ལ་ཨ་ནི། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་དེབ་ཕྲེང་དྲུག་པ་ལམ་རིམ་སྒོམ་ཚུལ་རྒྱས་པ། ལམ་རིམ་སྒོམ་ཚུལ་འདི་གི་ཤོག་གྲངས་285་དང་286་གཉིས་དེ་ཁྲིད་ཚར་རེད། ད་287། བློ་སྦྱོང་ཉི་མའི་འོད་ཟེར་ལས་རང་གཅེས་འཛིན་གྱི་སྐྱོན་འདི་ཨ་ནི་གཞུག་བཤད་ཀྱི་ཡིན། ཁ་སང་དུས་ཚོད་མ་འདང་ནས་བཞག་པ་རེད། ད་འདི་མུ་མཐུད་ནས་ཞུ་གི་ཡིན་ད། ནང་ཆོས་དེབ་ཕྲེང་བརྒྱད་པ། ཨ་ནི་ཤོག་གྲངས་287། ཐིག་ཕྲེང་དང་པོ། འོ་དེ་ནས་མར་ཡིན། གཞན་ཡང་ཟེར་རེད་ད། རང་གཅེས་འཛིན་གྱི་ཉེས་དམིགས་སྐྱོན། རང་གཅེས་འཛིན་གྱི་སྐྱོན་གྱི་སྐོར་ལ་ཨ་ནི་བཤད་ཚུལ་གཞན་ཡང་། ཨ་ནི་བློ་སྦྱོང་ཉི་མའི་འོད་ཟེར་ལས། བློ་སྦྱོང་ཉི་ཟེར་ཟེར་ནས་མདོར་བསྡུས་བྲིས་བཞག་རེད། བློ་སྦྱོང་ཉི་མའི་འོད་ཟེར་ལས་གསུངས་པ་ལྟར། ད་རང་གཅེས་འཛིན་དེ། རང་གཅེས་འཛིན་འདི་ནི་ཞེས་ད་དེ་ལ་སྐྱོན་མང་པོ་ཡོད་པའི་ནང་ནས་དང་པོ་འདི་གསུངས་འདུག་མངོན་མཐོ་དང་ངེས་ལེགས་ཀྱི་སྲོག་རྩ་གཅོད་པའི་སྡིག་ཅན་ཤན་པ་ལྟ་བུ་དང་ཟེར་ནས་ད། མངོན་མཐོ་དང་མངོན་མཐོའི་བདེ་བ་དང་ངེས་ལེགས་ཀྱི་བདེ་བ་གཉིས་དེ་ང་རང་ཚོ་ལ་དགོས་ཡག་གི་བདེ་བ་རེད། ད་འདི་སྲོག་ནང་བཞིན་གལ་ཆེན་པོ་བརྩིས་ནས་ད་ང་རང་ཚོ་སེམས་ཅན་གྱི་སྲོག་གི་རྩ་བ་གཅོད་པ་ཡིན་ན། ད་དཔེ་སེམས་ཅན་དེ་བསྡད་མ་ཐུབ་པ་ཆགས་ཀྱི་ཡོད་རེད། དེ་ནང་བཞིན། མངོན་མཐོ་དང་ངེས་ལེགས་གཉིས་དེ་སྲོག་གི་རྩ་བ་འདྲ་བོ་ཅིག་ལ་བཞག་དེ་འདྲས་དེ་གཅོད་ཟེར་དུས་ད་མེད་པ་བཟོ་ཡ། བྱས་ཙང་དེ་འདྲས་ཡིན་དུས་རང་གཅེས་འཛིན་དེ་ཨ་ནི་མངོན་མཐོ་དང་ངེས་ལེགས་ཀྱི་བདེ་སྐྱིད་ཀྱི་སྲོག་རྩ་གཅོད་མཁན་རེད། དེ་ག་འདྲ་འདྲ་བོ་རེད་ལབ་ན་སྡིག་ཅན་ཤན་པ་ལྟ་བུ་བཟོ་ལྟ་འདུག་ཟེར། ད་དེ་ཞིབ་པོ་ཅིག་གསུངས་འདུག་བ། ད་དེ་ནས་གཉིས་པ། དུས་གསུམ་གྱི་ཨ་ནི་དུག་གསུམ་གྱི་འདོད་ཆགས་ཞེ་སྡང་གཏི་མུག་གི་དུག་གསུམ་གྱིས་རྐྱལ་པ་ཐོགས་ནས། རྐྱལ་པ་ཟེར་ཡ་དེ་རྩམ་པ་བླུགས་ས་གི་སྣོད། བོད་ལ་ཡིན་ན་ད་ཅིག་གི་རས་ཁུག་དེ་འདྲས་རས་ཀྱི་ཁུག་མ་དེ་འདྲས་བཟོ་གི་ཡོད་རེད་བ། འོ་ད་རས་ཀྱི་ཁུག་མ་ནང་ལ་རྩམ་པ་བླུགས་ཨ་ནི་འཁྱེར་འགྲོ་གི་ཡོད་རེད་བ། འོ་ད་དེ་ནང་བཞིན། ད་ལྟ་དེ་རྩམ་པའི་ཚབ་དེ་ལ་དུག་གསུམ་ཉོན་མོངས། དུག་གསུམ་ཉོན་མོངས་བླུགས་ནས་ཡོད་བསྡད་པའི་དེ་ནི་རྐྱལ་པ་དེ་འདྲས་ཅིག་འཁྱེར་འགྲོ་ནས་ཟིན། དུག་གསུམ་གྱི་རྐྱལ་པ་ཐོགས་ནས། རྒྱལ་བའི་ལོ་ཏོག་རྐུ་བའི་ཆོམ་རྐུན་ལྟ་བུ། ད་གང་ལྟར། རྩམ་པ་བླུགས་ས་གི་སྣོད་བཟོ་འདྲ་ཅིག་འཁྱེར་བྱས་ཨ་ནི་རྐུ་མ་རྐུ་ཡས་ནས་ཅ་ལག་དེ་ཚོ་བླུགས་ཡ་ཡོད་རེད་བ། དེ་ནང་བཞིན་དུག་གསུམ་གྱི་རྐྱལ་པ་དེ་འཁྱེར་ནས་ཕྱིན་ནས་རྐུ་མ་རྐུ་ཡ་དེ་རྒྱལ་བའི་ལོ་ཏོག་ཚང་མ་རྐུ་གི་འདུག་ལབ་རེད། རྒྱལ་བའི་ལོ་ཏོག་རྒྱལ་བ་དེ་ལོ་ཏོག་ལ་དཔེ་བཀོད། ལོ་ཏོག་ཟེར་དུས་ཞིང་ཁ་ན་སྐྱེ་ཡ་གི་འབྲས་བུ་ཨ་ནི་འབྲས་ལ་སོགས་པ་དེ་རེད་བ། འོ་དེ་ལ་དཔེ་བཀོད་ནས། འོ་དེ་འདྲས་ཀྱི་རྒྱལ་བའི་ལོ་ཏོག་རྐུ་མཁན་གྱི་ཆོམ་རྐུན་ད་རྐུ་མ་ནང་བཞིན་རེད་ཤག་སུ་ཟེར་ན་རང་གཅེས་འཛིན་དེ། དེ་བྱས། ད་དེ་ནས་མར་གསུམ་པ། ཐོག་མེད་ནས་སྙིང་གི་ཕུག་ཏུ་ཟེར། རང་གཅེས་འཛིན་དེ་ཕྱི་ལོགས་ལ་བསྡད་ཡོད་མ་རེད། ནང་སེམས་ཀྱི་སྟེང་དུ་ཡོད་རེད། དེ་ཡང་སྐྱེ་བ་ཐོག་མ་མེད་པ་ནས་ཡོད་པ་མ་གཏོགས་གློ་བུར་གློ་བུར་དུ་ཡོད་ནི་ཅིག་ཡོད་བསྡད་པ་འདྲ་བོ་ཅིག་ཉི་མ་ཁ་ཤས་ཡོད་དེ་ནས་རྩ་བ་ནས་མེད་དེ་དེ་འདྲ་མ་ཡིན་པ། སྐྱེ་བ་ཐོག་མ་མེད་པ་ནས་རང་གི་སྐྱེ་བ་ལ་ཐོག་མ་མེད་པ་ནང་བཞིན་དེ་ནས་རང་གཅེས་འཛིན་དེ་ཡང་དཔེ་ཐོག་མ་མེད་པ་ནས་སེམས་ཀྱི་སྒང་བསྡད་ཡོད། དེ་ཡིན་དུས་ཐོག་མེད་ནས་སྙིང་གི་ཕུག་ཏུ་བསྡད། ད་བསྡད་ས་དེ་སྙིང་གི་ཕུག་ལ་བསྡད་ནས་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན་བསོད་ནམས་མ་ཡིན་པའི་ལས་ངན་ཟེར་དུས་སྡིག་པའི་ལས། འོ་དུ་མ་བསགས་ནས་ཟེར་དུས་སྡིག་པའི་ལས་མང་པོ་བསགས་ནས་མི་དང་མི་མ་ཡིན་པའི་གནོད་བྱེད་ཐམས་ཅད། འོ་ད་ལས་ངན་པ་བསགས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད། དེ་ནང་བཞིན་ད་ལྟ་དེ་གི་རང་གཅེས་འཛིན་གྱིས་ཨ་ནི་བསོད་ནམས་མ་ཡིན་པའི་ལས་ངན་བསགས་ནས་མི་ཡི་གནོད་པ་དང་མི་མ་ཡིན་པའི་གི་གནོད་པའི་འབྲས་བུ་སྡུག་བསྔལ་མང་པོ་ཚུར་ཨ་ནི་ཁྲིད་ཡོང་གི་འདུག་སྤྱན་འདྲེན་ཞུ་གི་འདུག་ཟེར་ཡ་རེད། བསགས་ནས་མི་དང་མི་མ་ཡིན་པའི་གནོད་བྱེད་ཐམས་ཅད་སྤྱན་འདྲེན་པ་ད་ཚུར་སྐད་བཏང་པའི་བཟོ་འདྲ་བྱས་ནས་སྤྱན་འདྲེན་པས་ཕུང་བྱེད་འུག་པའི་མགོ་ཅན་ལྟ་བུ། ད་དེ་ནས་ཕུང་བྱེད་ཟེར་དུས་ཕུང་བར་བྱེད་པ། རང་དང་གཞན་གཉིས་ལ་ཡང་གནོད་པར་བྱེད་པ་རེད་བ། ཕུང་བྱེད་འུག་པའི་མགོ་ཅན་ལྟ་བུ། བཞི་པ། ད་ཡང་རང་གཅེས་འཛིན་གྱི་ལས་ཀ་གཞན་དག་ག་རེ་བྱེད་འདུག་ཟེར་ན་རྣམ་ཤེས་ཀྱི་ཞིང་ལ་ཟེར་དུས་སེམས་དེ་ཞིང་ཁ་ལ་དཔེ་བཀོད། རྣམ་ཤེས་ཀྱི་ཞིང་ལ་ལས་ངན་པའི་ས་བོན་བཏབ་ནས། སྲེད་ལེན་གྱི་ཆུས་སྲེད་ཟེར་ཡ་དེ་འདོད་ཆགས་ཆུང་བའི་སྐབས། ལེན་ཟེར་ཡ་དེ་འདོད་ཆགས་ཤུགས་ཆེ་བའི་སྐབས། འདོད་ཆགས་ཡིན་དུས་རྟེན་འབྲེལ་ཡན་ལག་12ཀྱི་ནང་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་ལ་ཟེར་གྱི་ཡོད། བྱས་ཙང་རྟེན་འབྲེལ་ཡན་ལག་12ཀྱི་ནང་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་ཆུ་ལ་ཡ་དཔེ་བཀོད་ནས། དཔེར་ན་ཞིང་ཁ་ཅིག་ནང་ལ་ས་བོན་ཅིག་བཏབ། ས་བོན་དེ་ལ་ཆུ་ཡང་ནས་ཡང་དུ་བླུགས་ན་ཤུགས་ཆེར་ཆེར་འགྲོ་གི་རེད་བ། དེ་ནང་བཞིན། སེམས་ཀྱི་ཞིང་ཁ་སྒང་ལ་རང་གཅེས་འཛིན་གྱི་ལས་ངན་པའི་ས་བོན་དེ་བཏབ། ད་ཡང་རང་གཅེས་འཛིན་ཁོ་རང་གི་རྐྱེན་བྱས་ནས་སྲེད་ལེན་ཟེར་གྱི་འདོད་ཆགས་ཆུང་བ་དང་ཆེ་བ་དེ་ཚོ་སྐྱེ། འདོད་ཆགས་ཆུང་བ་དང་ཆེ་བ་དེ་ཚོ་སྐྱེ་རུ་བཅུག་ནས་ད་གིན་རང་གཅེས་འཛིན་གྱིས་བཏབ་བཞག་པའི་ས་བོན་དེ་ཤུགས་ཆེ་རུ་གཏང་གི་འདུག་དེ་ཤུགས་ཆེ་རུ་བཏང་ནས་འཁོར་བ་ལ་འཁོར་ནས་སྡུག་བསྔལ་མྱོང་བཅུག་གི་འདུག་ཟེར་དེ་རེད། རྣམ་ཤེས་ཀྱི་ཞིང་ལ་ལས་ངན་པའི་ས་བོན་བཏབ་ནས་སྲེད་ལེན་གྱི་ཆུས་ཡང་ཡང་བཅུས་ཏེ། ཡང་ཡང་བཅུས་ཞེས་པ་དེ་ཡང་ནས་ཡང་དུ་བླུགས་པའི་སྐད་ཆ་རེད། འཁོར་བའི་ལོ་ཏོག་འགྲུབ་པར་བྱེད་པའི་སོ་ནམ་མཁན། ས་ན་རོ་སོ་ན་མ་ནམ་སོ་ནམ་མཁན་ཟེར་དུས་ཞིང་ཁ་ལས་ཀ་བྱེད་མཁན་གྱི་ཞིང་པ་ལ་ཟེར་བ་རེད། སོ་ནམ་མཁན་ལྟ་བུ། བྱས་ཙང་ད་ཞིང་ཁ་ལས་ཀ་བྱེད་མཁན་གྱི་ཞིང་ཁ་དེ་གིས་ཨ་ནི་ཞིང་ཁའི་ནང་ལ་ས་བོན་བཏབ། དེ་ནས་ཅིག་ཆུ་མང་པོ་བླུགས། ས་བོན་དེ་ཚོ་ཤུགས་ཆེ་རུ་བཏང་། དེ་ནས་ལོ་ཏོག་སྐྱེ་བར་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་རང་གཅེས་འཛིན་དེ་སོ་ནམ་མཁན་ཞིང་པ་ལྟ་བུ་རེད་ཤག་རང་གཅེས་འཛིན་དེ་གིས་དེ་ནི་སེམས་ཀྱི་ཞིང་ཁ་ནང་ལ་ཨ་ནི་ཅིག་གི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ས་བོན་དེ་ཚོ་ཡང་ཁོས་བཏབ་ཀྱི་འདུག་ས་བོན་བཏབ་བཞག་པའི་གི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཚོ་ལ་འདོད་ཆགས་ཆེ་ཆུང་གི་ཐོག་ནས་ཆུ་བླུགས་ཡ་དེ་ཡང་ཁོས་བླུགས་ཀྱི་འདུག་འོ་དེ་བླུགས་ནས་དེ་ནི་ཅིག་གི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་དེ་བཅུ་པ་སྲིད་པ་ཟེར་མཁན་དེ་ཆགས་ནས་ཨ་ནི་དེའི་དབང་གིས་ཨ་ནི་11པ་སྐྱེ་བ། ཨ་ནི་རྒ་ཤི་ཅི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། འོ་དེ་འདྲས་བྱས་ནས་འཁོར་བ་ལ་སྐྱེ་བྱས་ནས་སྡུག་བསྔལ་མང་པོ་མྱོང་བཅུག་གི་འདུག་དེ་བྱེད་མཁན་གྱི་ཞིང་པ་ནང་བཞིན་གཙོ་བོ་དེ་རང་གཅེས་འཛིན་རེད་ཤག་གསུང་མཁན་འདྲ་བོ་ཞེ་པོ་ཅིག་ཡག་པོ་འདུག་བ། བསམ་བློ་བཏང་། རང་གཅེས་འཛིན་གྱི་ཉེས་དམིགས། ལྔ་པ། ཐོག་མེད་ནས་བླ་མ་སངས་རྒྱས་བྱང་སེམས་ཇི་ཙམ་བྱོན་ཡང་ལེགས་པའི་ཡོན་ཏན་གང་ཡང་མ་སྦྱར་བ། འོ། འདྲེ་མོ་ལག་སྟོང་སྙོམ་ལས་ལེ་ལོ་མཁན་ལྟ་བུ། ད་བྱས་ཙང་འདི་ད་རིང་ང་ཏོག་ཙམ་ལབ་ཉན་འདོད་སོང་། ཨ་ལེ་ངེད་ལ་འདི་འགྲེལ་བཤད་རྒྱག་ན། ཐོག་མེད་ནས་ཟེར་དུས་ད། ཅིག་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་དུས་ཡུན་མང་པོ་ཅིག་གི་ནང་ལ་བླ་མ་སངས་རྒྱས་ཡིན་མཁན། བྱང་ཆུབ་སེམས་དཔའ་ཡིན་མཁན། ཨ་ནི་བྱང་ཆུབ་སེམས་དཔའ་དང་རྗེས་སུ་མཐུན་པ་ཡིན་མཁན། དེ་ནས་མ་མཐའ་ཡིན་པའི་ད་ལྟ་ཐར་པའི་ས་ལ་ཁྲིད་ཐུབ་མཁན་གྱི་ཨ་ནི་ཅིག་ད་བཅོམ་ལྡན་འདས་ཀྱི་ད་བཅོམ་ལྡན་འདས་དངོས་དང་དེའི་སྤྲུལ་པ་རྗེས་འབྲང་བའི་བསམ་གྱིས་མི་ཁྱབ་པའི་དགེ་བའི་བཤེས་གཉེན་མང་པོ་བྱོན་ཡོད་རེད། ཡིན་ན་ཡང་སོ་སོའི་ངོས་ནས་དགེ་བའི་བཤེས་གཉེན་དེ་ཚོ་ལ་ཡང་དོ་སྣང་སྤྲད་ཀྱི་ཡོད་མ་རེད། འབྲེལ་བ་བྱེད་ཀྱི་ཡོད་མ་རེད། ད་དོ་སྣང་སྤྲད་འབྲེལ་བ་བྱས་པ་ཡིན་ན་ཡང་དགེ་བའི་བཤེས་གཉེན་གྱིས་གསུངས་པའི་ཆོས་དེ་རང་གི་ལུས་ངག་ཡིད་གསུམ་ལ་སྦྱར་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཐོག་མེད་ནས་བླ་མ་སངས་རྒྱས་བྱང་སེམས་ཇི་ཙམ་བྱོན་ཡང་། ལེགས་པའི་ཡོན་ཏན་གང་ཡང་མ་སྦྱར་ཟེར་ཏེ་སོ་སོ་ལ་ཚུར་དགོས་ཡོད་མ་རེད། ད་འདི་ག་འདྲ་འདྲ་པོ་ཅིག་རེད་ལབ་ན། འདྲེ་མོ་ལག་སྟོང་། འདྲེ་མོ་ཞེས་པ་དེ་དུག་ལོག་མེད་པའི་མི་གཅེར་བུ་བྱས། ལག་སྟོང་ཟེར་ཡོང་དུས་ཨ་ནི་ཅིག་ལག་པ་ལ་ཁྱེར་གང་ཡང་མེད་དེ་ངས། འོ་ད་དེ་འདྲ་འདྲ་པོ་ཅིག་རེད་བ། འདྲེ་མོ་ལག་སྟོང་བྱས། ད་འདི་སྙོམ་ལས་ལེ་ལོ་མཁན། སྙོམ་ལས་ལེ་ལོ་མཁན་ཟེར་དུས་དཔེ་ཉོབ་ཏོ། ཆོས་བྱེད་པ་ལ་ཆོས་བྱེད་དགོས་རེད་ཟེར་ལབ་ན་དཔེ་ཉོབ་བསྡད་མཁན། ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་ན་དཔེ་ལེ་ལོ་ཚ་པོ། འོ་དེ་འདྲ་དེ་ལ་སྙོམ་ལས་ལེ་ལོ་མཁན་ལྟ་བུ་དེ་རེད། དེ་འདྲ་ཡིན་ཙང་འདི་ཡང་རང་གཅེས་འཛིན་གྱི་ཉེས་དམིགས་ལ་བཤད་ཀྱི་ཡོད་པ་ཡིན་ཙང་ང་རང་ཚོ་དངོས་གནས་མང་པོ་ཅིག་ད་ལྟའི་མི་ཐོག་དེ་ལ་ཡིན་ན་ཡང་རང་གཅེས་འཛིན་གྱི་གཞན་དབང་ལ་སོང་ནས་དཔེ་མི་ལེ་ལོ། མི་ལེ་ལོ་ཚ་པོ། ཆོས་ལ་ཡང་དོ་སྣང་མེད་པ། ཆོས་ལ་ཡང་དོ་སྣང་ཅུང་ཟད་སླེབས་ན་ཡང་ཨ་ནི་ཅིག་ཆོས་པའི་ག་ཟེར་རེད། ལས་སླ་ས་དེ་འདྲས་ལུས་ཀྱི་ཆོས་བྱེད་ཡ་འདྲ་པོ་དེ་འདྲས་ཕྲན་བུ་ཕྲན་བུ། ཨ་ནི་ངག་གི་ཆོས་བྱེད་ཡ་དེ་ཚོ་ཕྲན་བུ་ཕྲན་བུ་དེ་དེ་འདྲས་མ་གཏོགས་ཡིད་ཀྱི་ཆོས་བྱེད་མཁན་དེ་དཀོན་པོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་གཙོ་བོ་དེ་ཡིད་ཀྱི་ཆོས་རེད་བ། རང་གི་སེམས་ནི་ཡོངས་སུ་འདུལ། དེ་ཅིག་གི་ཆོས་བྱེད་མཁན་དཀོན་པོ། དེ་ཆོས་དེ་བྱེད་ག་འགྲོ་བ་གང་ཞིག་ལ་ཨ་ནི་ལམ་སྟོན་དགེ་བའི་བཤེས་གཉེན། ཨ་ནི་ལམ་ཅིག་སངས་རྒྱས་ཀྱི་ཆོས་ཀྱི་ལམ་གྱི་ངོ་བོ་གོ་རིམ་གྲངས་ཆ་ཚང་སྟོན་མཁན་གྱི་དགེ་བའི་བཤེས་གཉེན་མ་རག་པ། ད་དགེ་བའི་བཤེས་གཉེན་ཅིག་རག་པའི་དབང་དུ་བཏང་པ་ཡིན་ན་ཡང་ལམ་དེ་གའི་ཆ་ཚང་ལ་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་དགོས་པ་ཡིན་དུས་ཁོས་མ་བྱས་པ། ཨ་ནི་ཅིག་གི་ནང་ཆོས་ངོ་སྤྲོད་ཀྱིས་མཚོན་པའི་ནང་ཆོས་ཀྱི་ད་ཅིག་འགྲེལ་བཤད་གཏིང་མ་བརྒྱབ་དུས་ཉོབ་སྣང་བྱེད་ཡ། དབང་ལ་སོགས་པ་དེ་འདྲ་རེད་ཟེར་དུས་དཔེ་དེ་ཅིག་གི་ཞེ་པོ་ཅིག་གི་འཚང་ཁ་ཤིག་ཤིག་འགྲོ་ཡ། འོ་དེ་འདྲས་ཀྱི་གནས་ཚུལ་ཡོང་དུས་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་གི་ཅིག་གི་བསམ་བློ་འཁོར་མཁན་དཀོན་པོ་འདུག་བ། ད་དེ་ལ་ཡང་ཨ་ནི་དུས་ཚོད་ཅིག་བཏང་དགོས་པ་ཡིན་ཙང་དུས་ཚོད་ཡང་བཏང་མ་ཐུབ་པ། འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ངོ་མ་དེའི་ཐོག་ལ་བསམ་བློ་གཏོང་ཐུབ་མཁན་དཀོན་པོ་ཡིན་པ་རེད། ད་དེ་གས་ཀྱི་རྩ་བ་ཐུག་ས་དེ་ལེ་ལོ་དང་རྨོངས་པ། འོ་དེ་འདྲས་ཀྱི་དབང་གིས་ཡོང་གི་ཡོད་པ་ཡིན་ཙང་འོ་ད་གང་ལྟར་དེ་བྱས། ད་ལེ་ལོ་དང་རྨོངས་པ་རེད། ཨ་ནི་གཅིག་དེ་རང་གཅེས་འཛིན། རང་གཅེས་འཛིན་ཟེར་མཁན་དེ་ཤུགས་ཆེན་པོ་ཡོད་ན། དངོས་གནས་དྲང་གནས་བྱས་ན་རང་གཅེས་འཛིན་ཡོད་ན་རང་གིས་རང་ལ་ཕན་བཏགས་རོགས། སངས་རྒྱས་ཕན་ཐོགས་ཡག་གི་ཐབས་ཡོད་ན་མེད་ན་སངས་རྒྱས་ཀྱི་ཆོས་དེ་ར་དེ་ལ་དཔེ་ཅིག་དུས་ཚོད་དང་དཀའ་ལས་རྒྱབ་ཐོས་བསམ་སྒོམ་གསུམ་བྱ་བ་ར། ད་དེ་མེད་པ་བྱས། རང་གཅེས་འཛིན་སྡུག་ག་དེ་སླེབས་ནས་ཨ་ནི་ཅིག་རང་ལ་ཆགས་པ་སྐྱེ་ཡག་དང་རང་གི་ལུས་ངག་ཡིད་གསུམ་གལ་ཆེན་པོ་དང་དེ་དང་འབྲེལ་བའི་ཟ་ཡག་བཏུང་ཡག་དེ་ཚོ་ད་ནི་དཔལ་འབྱོར་དེ་ཚོ་གལ་ཆེན་པོ་བལྟས་ནས་རང་གི་དཔེ་ལུས་གཅིག་ཡོད་པ་དང་ངག་གཅིག་ཡོད་པ་དང་ཡིད་གཅིག་ཡོད་པ་དེ་ཡང་བེད་སྤྱོད་བཏང་དགོས་ས་ངོ་མ་ཚེ་འདི་ཕྱི་ཀུན་ལ་ཕན་པའི་དོན་དུ་ཆོས་ལ་ཐོས་བསམ་སྒོམ་གསུམ་ལ་མ་བཏང་། དེ་བྱེད་དགོས་རེད་ཟེར་དུས་ཉོབ་བསྡད་མཁན་ཅིག་ལེ་ལོ་བྱས། དེ་རང་གིས་རང་ལ་ཡང་འདོད་ཆགས་དང་འབྲེལ་བའི་རང་གཅེས་འཛིན་དེ་སྐྱེ། དེའི་དབང་གིས་དེ་ནི་ཟ་ཡག་བཏུང་ཡག་གོན་ཡག་དཔལ་འབྱོར་ཟ་ཡག་རྐྱང་རྐྱང་གཏམ་སྙན་གྲགས་ཟ་ཡག་རྐྱང་རྐྱང་ལ་ཨ་ནི་ཅིག་དུས་ཚོད་བཏང་བསྡད་ནས་འོ་དེ་འདྲའི་ཐོག་ནས་དུས་ཚོད་མང་པོ་འགྲོ་བཏང་ཡོད་རེད། དེ་འདྲ་ཡིན་ཙང་རང་གཅེས་འཛིན་ཟེར་མཁན་དེ་སྙོམ་ལས་ལེ་ལོ་མཁན་ཟེར་ལྟ་བུ། ད་དྲུག་པ། སྲིད་རྩེ་ནས་མནར་མེད་ཀྱི་བར་གང་དུ་སྐྱེ་ཡང་སྡུག་བསྔལ་གྱི་གནས། སུ་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས། ཅི་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ལས་མ་འདས། མ་འདས་ཟེར་དུས་དེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་རང་ད་ག་རང་རེད། ལོངས་སྤྱོད་ལས་མ་འདས་པར། དེ་འདྲའི་གི་སྡུག་བསྔལ་གྱི་སྡུག་བསྔལ་རྐྱང་རྐྱང་ཡིན་པ་ཅིག་སྡུག་བསྔལ་ལས་མ་འདས་པ་ཟེར་དུས་སྡུག་བསྔལ་ལས་གཞན་མ་ཡིན་པ། འགྲོ་ས་སྡུག་བསྔལ་མ་གཏོགས་འགྲོ་ས་མེད་དེ་ངེས་ཅིག་སྡུག་བསྔལ་བ་མ་གཏོགས་འགྲོ་ས་མེད་དེ་ངེས་དེ་འདྲ་ཅིག་ཡིན་པ་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་མང་པོ་གསུངས་པ་རེད། བཅོམ་ལྡན་འདས་ཀྱི་གསུང་རབ་དང་དགོངས་འགྲེལ་གྱི་མཁན་པོ་དག་གི་གཞུང་ལུགས། ད་བཅོམ་ལྡན་འདས་ཀྱི་གསུང་རབ་ཟེར་དུས་བཀའ་འགྱུར། དགོངས་འགྲེལ་མཁན་པོ་དག་གི་གཞུང་ལུགས་ཟེར་དུས་བསྟན་འགྱུར་གྱི་རིགས། ད་བླ་མ་དམ་པའི་མགུར་ཟེར་དུས་ཙམ་ལ་ནི་དགེ་བའི་བཤེས་གཉེན་གྱིས་དེ་ནི་རང་ལ་བརྩེ་བས་རྗེས་སུ་བཟུང་བའི་གདམས་ངག་ག་ཚོད་མང་པོ་ག་ཚོད་མང་བཤད་པ་ཡིན་ན་ཡང་། བླ་མ་དམ་པའི་མགུར་གྱི་བུམ་པ་ལས་ཐོས་ཤིང་ངེས་ཀྱང་། ཁྱི་རྒན་ཟན་ལ་འདུ་བ་ལྟར། ཅིག་ཁྱི་མང་པོ་བས་ཟ་ཡག་ཅིག་ཡོད་ན་དེ་ལ་ཡང་ཚང་མ་འཛོམས་པ་ནང་བཞིན་འདུ་བ་ལྟར། ང་ཚོ་བས་ཨ་མཆོག་ནང་ལ་འཁོར་བ་ལས་ཐར་ཡག་གི་ཆོས་ཨ་མཆོག་ནང་གོ་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། ལག་ལེན་གྱི་ཐོག་ནས་འཁོར་བའི་བདེ་བ་རྐྱང་རྐྱང་འཁོར་བའི་ཕུན་ཚོགས་རྐྱང་རྐྱང་ལ་བསམ་བློ་བཏང་ནས་འཁོར་བའི་ཕུན་ཚོགས་ལ་ཕུན་ཚོགས་རེ་ལ་དམིགས་ནས། སེམས་སྡུག་བསྔལ་འདོད། དངོས་གནས་བྱས་ན་སེམས་པས་དམིགས་པ་རྩེ་གཅིག་ཏུ་བྱས་ནས་པའི་གྲུང་ཤ་དོད་པོ་བྱས་ནས་འགྲོ་ས་དེ་ཆོས་ལ་འགྲོ་བ་ཆོས་ལ་མ་འགྲོ་བ་བྱས་འཁོར་བ་རྐྱང་རྐྱང་སེམས་པས་འགྲོ་ས་ཚང་མ་འཁོར་བ་རྐྱང་རྐྱང་ལ་འགྲོ་བསྡད་ཀྱི་འདུག་ལབ། སེམས་སྡུག་བསྔལ་འདོད་པས། བརྣབ་སེམས་མཁན་ནག་པོ་གསུངས་པ། བརྣབ་སེམས་མཁན་ཟེར་དུས་བརྣབ་སེམས་ཟེར་དུས་གཞན་གྱི་རྒྱུ་ནོར་ལ་ཆགས་ནས་རང་ལ་བྱུང་ན་བསམ་པ་དེ་རེད་བ། དེ་ཙང་ང་ཚོ་སེམས་ཚང་མ་འཁོར་བའི་ཕུན་ཚོགས་ལ་ཕྱིན་ནས་འཁོར་བའི་ཕུན་ཚོགས་དེ་ང་ལ་བྱུང་ན་ཟ་ཡག་བཏུང་ཡག་ང་ལ་བྱུང་ན་ལོངས་སྤྱོད་ང་ལ་བྱུང་ན་གཏམ་སྙན་གྲགས་དེ་རྐྱང་རྐྱང་བསམ་བློ་བཏང་ནས་ཆགས་པ་སྐྱེ་བསྡད་ཀྱི་ཡོད་ཙང་བརྣབ་སེམས་བརྣབ་སེམས་མཁན་ལྟ་བུ་བྱས། བདུན་པ། རེ་དོགས་མེད་པ་ལ། ད་རང་གཅེས་འཛིན་ཆེན་པོ་ཡོད་ན་རེ་བ་ཆེན་པོ་དོགས་པ་ཆེན་པོ་ཞེ་པོ་ཅིག་རེ་བའི་རྣམ་རྟོག་དང་དོགས་པའི་རྣམ་རྟོག་དེ་ཧ་ཅང་ཆེན་པོ་དེ་ཡིན་ཙང་རང་གཅེས་འཛིན་གྱིས་རེ་དོགས་མེད་པ་ལ་རེ་དོགས་བྱེད་མཁན། མཐོ་ལ་ཕྲག་དོག་མཉམ་ལ་འགྲན་སེམས། དམན་ལ་ཁྱད་གསོད་ཅན། བསྟོད་ན་དྲེགས་ཤིང་སྨད་ན་ཁྲོ་བ། འོ་དེ་འདྲ་ཅིག་རང་གཅེས་འཛིན་གྱིས་དེ་འདྲ་ཡོང་གི་འདུག་ད་རང་གཅེས་འཛིན་དེ་ག་འདྲ་རེད་ལབ་ན་མདོར་བསྡུས་ན་རྟ་ཡན་ས་མེད་ལྟར། རྟ་ཟེར་དུས་ཙམ་པ་ང་རང་ཚོ་རྟ་ཞོན་ཡས་ཀྱི་རྟ་དེ་བྱས། ཡན་ཟེར་དུས་རྟ་ཞོན་ཡས་ཀྱི་རྟ་དེ་འདྲ་འགའ་ཤས་པས་འདུལ་མ་ཐུབ་པ་དཔེ་ཞེ་པོ་ཅིག་གིས་ད་རང་ཅིག་ག་ཟེར་རེད། འདུལ་དཀའ་བ་བཟོ་ལྟ་བཟོ་ཁག་པོ་དེ་ཚོ་གྲས་དེ་ལ་རྟ་རྒོད་ཟེར་ལབ་ཀྱི་རེད། རང་ག་རང་ག་རྒོད་རྟ་རྒོད། དེ་འདྲའི་གི་རྟ་རྒོད་ཀྱི་རིགས་དེ་ཚོ་གྲས་དེ་ཨ་ནི་པས་ལས་སླ་པོ་ཅིག་འདུལ་ཐུབ་ཡ་མེད་པ་ཕར་ཚུར་པས་ཞེ་པོ་ཅིག་གིས་དཀྲུག་བསྡད་མཁན་ཅིག་རེད་བ། ཁ་དེ་ཚོ་ཡར་དཀྲུག་མར་དཀྲུག་བྱས་ནས་སྲབ་ཀྱིས་པས་ཟིན་མ་ཐུབ་པ་དེ་འདྲ་ཅིག་ཡོད་རེད། འོ་དེ་འདྲ་རྟ་ཡན། ད་དེ་འདྲའི་གི་རྟ་ཡན་ས་མེད་ཟེར་དུས་ད་དེ་གང་ལ་སྲབ་མེད་ན་དེ་བས་ཀྱང་རྟ་དེ་པས་ཞེ་པོ་ཅིག་གིས་འདུལ་ཁག་པོ་དང་བཟོ་ལྟ་བཟོ་ཁག་པོ་དབང་སྒྱུར་བྱེད་ཁག་པོ་ཆགས་ཀྱི་ཡོད་ཙང་རྟ་ཡན་ས་མེད་ལྟར་ཟེར་དཔེ་བཀོད་ནས། ཨ་ནི་རང་གཅེས་འཛིན་ཟེར་མཁན་དེ་དཔེ་དེ་རྟ་ཡན་ས་མེད་ལྟར་ག་རེ་རེད་ལབ་ན་ཉོན་མོངས་ཐམས་ཅད་ཀྱི་ནང་ནས་ཁ་ཡན་པ་ལྟ་བུ་དེ་རེད། ད་ཉོན་མོངས་ཐམས་ཅད་ཀྱི་ནང་ནས་འདུལ་ཁག་ཤོས་ཀྱི་རིགས་དེ་རེད་གསུངས་རེད། ད་སྤྱིར་བཏང་བྱས་ན་ང་རང་ཚོ་གི་ཞིབ་འཇུག་གི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན་རང་གཅེས་འཛིན་ཡིན་མཁན་གྱི་ཉོན་མོངས་ཡོད་རེད། རང་གཅེས་འཛིན་དང་འབྲེལ་བསྡད་པའི་འདོད་ཆགས་ཡོད་རེད། ཡིན་ན་ཡང་རང་གཅེས་འཛིན་ཡིན་ན་ཉོན་མོངས་ཡིན་པས་ཁྱབ་མ་རེད། ཉན་རང་དགྲ་བཅོམ་པའི་རྒྱུད་ལ་རང་གཅེས་འཛིན་ཡོད་ཡོད་ལབ་དགོས་རེད། ཡིན་ནའི་དེ་ཉོན་མོངས་མ་རེད། ད་ད་ལྟ་དེ་རང་གཅེས་འཛིན་སྤྱིའི་ཆ་ནས་སྐད་ཆ་བཤད་ཀྱི་ཡོད་ཚུལ་ཉོན་མོངས་ཡིན་གྱི་ཡོད་ཙང་འདི་གསུངས་རེད་བ། ཉོན་མོངས་ཐམས་ཅད་ཀྱི་ནང་ནས་ཁ་ཡན་པ་ལྟ་བུ། བརྒྱད་པ། གྱོང་འདུག་ན་བླ་མ་མཁན་པོ་ཕ་མ་ཚུན་གྱི་ཐོག་ཏུའང་གཡུག་ཕོད་པའི་ཁྲེལ་མེད་གཞུང་ངན་པོ་ལྟ་བུ། ང་རང་ཚོ་ཁྲེལ་མེད་ཟེར་དུས་ངོ་ཚ་ཁྲེལ་མེད་ཟེར་དེའི་ཆེད། གཞུང་ངན་པོ་ལབ་ཡ་དེ་ང་ཚོ་བློ་སྦྱོང་ནང་ལོགས་ལ་ཡ་ཨ་ནི་ཅིག་གཞུང་བཟང་མ་བསྟེན་ཟེར། གཞུང་ལབ་དུས་ཙམ་པ་བསམ་བློ་གི་རྒྱུད་དེ་ལ་གཞུང་ལབ་ཡོད། ད་གཞུང་ངན་པོ་ལབ་དུས་སེམས་རྒྱུད་ངན་པོ། ཨ་ནི་བསམ་བློ་སྡུག་ཅག་བསམ་པ་ངན་པ། འོ་དེ་ལ་གཞུང་ངན་པོ། འོ་ད་རང་གཅེས་འཛིན་ཟེར་མཁན་དེ་དེ་འདྲ་འདྲ་བ་ཞིག་ཡོད་རེད་ལ། མི་པའི་མི་བསམ་བློ་ངན་པ། ཅིག་རྟག་པར་མི་ལ་ཡ་གནོད་པ་སྐྱེལ་ཡ་དང་དེ་འདྲས་ཀྱི་བསམ་བློ་སྡུག་པ་རྐྱང་རྐྱང་བཏང་བསྡད་མཁན་དེ་ལ་ཨ་ནི་ཁྲེལ་མེད་གཞུང་ངན་པོ་ལབ་ཀྱི་ཡོད་རེད་བ། འོ་དེ། དེ་ནང་བཞིན་རེད་ལབ་རེད། གང་ལྟར་རང་གཅེས་འཛིན་གྱི་དབང་གིས་སྤྱིར་བཏང་གི་མི་གཞན་དང་གཞན་ལ་ད་བད་ཁོ་རང་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དང་ཨ་ནི་གཅིག་གི་སྐྱོན་ཚང་མ་གཞན་གྱི་སྒང་ལ་སྐྱེལ་ཐུབ་པ་ཡིན་ད་ཡིན། བད་རང་གི་བས་བཀའ་དྲིན་ཆེ་བའི་ཕ་མ་དང་ཨ་ནི་གཅིག་བཀའ་དྲིན་དང་ཡོན་ཏན་གྱི་ཐོག་ནས་ཧ་ཅང་བས་རྩ་ཆེན་པོ་ཡོད་པའི་བླ་མ་ཨ་ནི་གཅིག་དཀོན་མཆོག་དེ་ཚོ་ལ་ཡང་དེ་ནི་བས་སོ་སོའི་སྐྱོན་དེ་ཨ་ནི་ཕར་སྐྱེལ་ཡ་དེ་འདྲས་ཐུབ་ཀྱི་ཡོད་རེད། དེ་འདྲས་བྱེད་མཁན་གྱི་གང་ལྟར་གཡུག་ཕོད་བསྡད་མཁན་དེ་འདྲས་ཀྱི་བས་བསམ་བློ་བས་ཅིག་དྲག་པོ་དེ་འདྲས་ཡོང་མཁན་ཡོད་རེད་གསུངས་རེད། བྱས་ཙང་ད་འདི་རང་གཅེས་འཛིན་དེ་གི་སྐྱོན་གཅིག་དེ་བྱས། ད་དགུ་པ། ཐོག་མེད་ནས་ད་བར་གནོད་པ་དང་དུ་མ་ལ་སྦྱར། ད་དངོས་གནས་རང་གཅེས་འཛིན་དེ་སྙིང་གི་ཕུགས་ལ་ཡ་བསྡད་ནས་སྐྱེ་བ་ཉི་མ་གཅིག་གཉིས་གནོད་པ་སྐྱེལ་བ་དང་བདུན་ཕྲག་གཅིག་གཉིས་གནོད་པ་སྐྱེལ་བ་ཟླ་བ་གཅིག་གཉིས་མི་ཚེ་གཅིག་གཉིས་གནོད་པ་སྐྱེལ་བ་མ་ཡིན་པ། སོ་སོ་གི་སྐྱེ་བ་ནས་སྐྱེ་བ་བས་རང་གཅེས་འཛིན་དེ་གིས་རང་ལ་གནོད་ཡོང་དུས་ཐོག་མེད་ནས་ད་བར་གནོད་པ་དང་སྡུག་བསྔལ་དུ་མ་ལ་སྦྱར། ཕན་བདེ་དུ་མ་སྒྲུབ་པའི་སྒོ་བཀག་ཀྱང་ད་དུང་ཡང་འདི་དག་གི་སྐྱོན་ཅུང་ཟད་ཀྱང་མཐོང་བའི་མིག་མེད་པ། དངོས་གནས་བྱས་ན་རང་གཅེས་འཛིན་སོ་སོ་ག་དུས་ཡིན་ན་ཡང་། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་གྱི་ཡིན་ལབ་ན་ག་དུས་ཡིན་ན་ཡང་དྲན་ཤེས་བསྟེན། དྲན་ཤེས་བསྟེན་པའི་ཐོག་ནས་ཁ་སང་སྤྱོད་འཇུག་ནང་ལ་སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ་གསུངས་པ་ནང་བཞིན་སེམས་ལ་ཕར་ལྟ། རང་གིས་རང་གི་སེམས་ལ་ལྟ། ད་རང་གིས་རང་གི་སེམས་ལ་ལྟ་ཡོང་དུས་ནི་རང་གི་སེམས་ཀྱི་ནང་ལ་རང་གཅེས་འཛིན་ཡོང་གི་འདུག་མི་འདུག་རང་གཅེས་འཛིན་ཟིན་མཁན་འདི་དང་མ་རབས་ཐ་ཤལ་བས་ཅིག་གི་སྡོམ་ཁྲིམས་ནང་བཞིན་གྱི་བསམ་བློ་སྡུག་ཅག་ཅིག་ཡིན། ཁོ་ངའི་སེམས་ནང་ལ་ཡར་འཛུལ་ཡོང་གི་འདུག་མི་འདུག་ག་དུས་ཡིན་ན་ཡང་དེ་ལ་ཡར་སྲུང་སྐྱོབ་བྱས་ནས་སྲུང་བསྡད་པ་རེད། མགོ་ལ་མ་སྲུང་ན་ཅིག་གི་སྒོ་སྲུང་བྱས་པ་ནང་བཞིན་སྲུང་བསྡད་པ་རེད། དེ་སྲུང་བསྡད་ན་ནི་རང་གཅེས་འཛིན་སླེབས་པ་ཧ་གོ་གི་རེད། རང་གཅེས་འཛིན་སླེབས་པ་ཧ་གོ་ན་ཨོ་ཁོ་སླེབས་སོང་ད་ཡིན་ན་ཁོ་མཉམ་དུ་འཛིང་དགོས་རེད་བསམ་ནས་རང་གཅེས་འཛིན་ལ་འཛིང་ཐུབ་རེད། རང་གཅེས་འཛིན་ལ་འཛིང་ཐུབ་ན་རང་གཅེས་འཛིན་གྱི་དབང་གིས་བྱུང་བའི་ཨ་ནི་ཅིག་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཚང་མ་སྐྱེ་མ་ཐུབ་པ་བཀག་ཐུབ་ཡ་དེ་ཡོང་གི་རེད་བ། རང་གཅེས་འཛིན་ཁོ་རང་ང་རང་ཚོ་སོ་སོའི་ཁང་པའི་ནང་ལ་ཡ་རྐུ་མ་ཁང་པའི་ནང་ལ་ཤོར་ཕྱིན་ན་ནང་ལ་རྐུ་མ་བཀག་མ་ཐུབ་པ་སྒོ་ཡི་ནང་ནས་ཁང་པའི་ནང་ལ་འཛུལ་ཚར་ན་ད་རྐུ་མ་རྐུ་གི་རེད་བ། དེ་ནང་བཞིན་རང་གཅེས་འཛིན་དེ་ང་ཚོའི་སེམས་ཀྱི་ནང་ལ་ཡར་འཛུལ་རུ་བཅུག་ནས་བཏང་ཚར་ན་དེ་ནི་ཁོས་བས་སོ་སོ་ལ་དབང་བསྒྱུར་བྱས་ནས་དེ་ནི་འདྲ་མི་འདྲ་གནོད་པ་དེ་གི་ཡོང་གི་རེད། བྱས་ཙང་དེ་ཐོག་མེད་ནས་ད་བར་གནོད་པ་དང་སྡུག་བསྔལ་དུ་མ་ལ་སྦྱར། ཕན་བདེ་དུ་མ་སྒྲུབ་པའི་སྒོ་བཀག་ཀྱང་ད་དུང་ཡང་འདི་དག་གིས་ཟེར་རང་གཅེས་འཛིན་དེ་ཚོའི་སྐྱོན་ཅུང་ཟད་ཀྱང་མཐོང་བའི་མིག་མེད་པ། སྐྱོན་མཐོང་མ་ཐུབ་པ། མིག་མེད་པ། ག་རེ་འདྲ་པོ་རེད་ལབ་ན་ལྡེར་སོ་སྐམ་པོ་ལྟ་བུ། ལྡེར་སོ་ལྡེར་ཟེར་ཡ་དེ་འཇིམ་སྐུ། ལྡེར་སོ་ཟེར་ལབ་ཡོང་དུས་འདམ་བག་གིས་བཟོས་བཞག་པའི་སྐུ་དེ་ཚོ། ལྡེར་སོ། སྐམ་པོ་ཟེར་དུས་ཙམ་པ་ད་སྐུ་དེ་ཚོ་རློན་པ་མེད་པ་སྐམ་པོ། ད་འདམ་བག་གིས་བཟོས་པའི་སྐུ་སྐམ་པོ། འོ་དེ་ཚོ་ལ་ལྡེར་སོ་སྐམ་པོ། ད་ལྡེར་སོ་སྐམ་པོ་ཟེར་ནས་དཔེ་བཀོད་དགོས་རྒྱུ་མཚན་ག་རེ། དཔེར་ན་སངས་རྒྱས་ཀྱི་སྐུ་སངས་རྒྱས་དངོས་གནས་ཡིན་ན་སངས་རྒྱས་དངོས་གནས་ཡིན་ན་སྤྱན་ལ་སོགས་པ་ཚང་མ་ཡོད་རེད། སྤྱན་ཚོ་ཡོད་ཙང་མིག་གི་དབང་པོ་ཡོད་པ་མ་ཟད་མིག་གི་ཤེས་པ་སྐྱེས་ནས་བྱ་བ་བྱེད་ཐུབ་ཡོད་རེད་བ། ད་ལྟ་སངས་རྒྱས་ཀྱི་སྐུ་དེ་འདྲས་མིག་གིས་བཟོ་བཞག་པའི་གི་འདམ་བག་གིས་བཟོས་པའི་སྐུ་དེ་ཚོ་ལ་མིག་རིལ་འདྲ་བོ་བྲིས་བཞག་ཡོད་རེད་མ་གཏོགས་མཐོང་གི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལྡེར་སོ་སྐམ་པོ་ལྟ་བུ་ཟེར་ནས་དེ་གསུངས་ནས་འོ་དེ་ལ་ཧ་རེ་ལོང་ལབ་འདུག་ཧ་རེ་ལོང་ཟེར་དུས་མིག་གི་བཟོ་ལྟ་ཡོད་པ་ཅིག་ལ་མིག་གི་ཤེས་པ་མེད་ནས་མཐོང་མ་ཐུབ་པ། འོ་དེ་འདྲས་དེ་ལ་ཧ་རེ་ལོང་ཟེར་གི་ཡོད། དེ་འདྲ་ཡིན་ཙང་འདམ་བག་གིས་བཟོས་པའི་སྐུ་དེ་ཚོ་མིག་དེ་ཧ་རེ་ལོང་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ཡིན་ན་ཡང་དངོས་གནས་བྱས་ན་མིག་ཡོད་རེད། མིག་གི་ཤེས་པ་ཡོད་རེད་དེ་ལྟ་དགོས་ས་དང་མཐོང་དགོས་ཡ་དེ་རང་གཅེས་འཛིན་ལ་བལྟས། རང་གཅེས་འཛིན་གྱི་སྐྱོན་མཐོང་དགོས་རེད་དེ་ཁོ་མཐོང་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་སྐྱོན་མཐོང་མ་ཐུབ་མཁན་གྱི་ཨ་ནི་མིག་ནང་བཞིན་ཡོད་དེ་ཡིན་ཙང་ཧ་རེ་ལོང་ལྟ་བུ་རེད་ཤག་ཟེར་གོ། ནག་པོ་ཞེ་པོ་གསུངས་འདུག་ད་དེ་དངོས་གནས་རེད་ཤག་ད། ལྡེར་སོ་སྐམ་པོ་ལྟ་བུ་ཧ་རེ་ལོང་ལྟ་བུ་བྱས། ད་དེ་འོག་ཏུ་10པ། གཞན་ཡང་རང་གཅེས་འཛིན་དེ་ནི་འཇིག་རྟེན་གྱི་མི་ལེགས་པ་ཐམས་ཅད་འགུགས་མཁན། ད་འཇིག་རྟེན་གྱི་བའི་སྐྱོན་བཀྲ་མ་ཤིས་པ་ཚང་མ་ཚུར་བཀུག་ཡོང་མཁན་འགུགས་མཁན། མི་དགེ་བ་ཐམས་ཅད་ཀྱི་འབྱུང་ཁུངས། དེ་ནི་ལྟས་ངན་བྱིའུ་མགོ་སྔོན་དང་འདྲ་བ། ད་བྱིའུ་མགོ་སྔོན་ཟེར་ཡ་དེ་དཔེར་ན་ང་ཚོ་སོ་སོའི་ཁང་པའི་གི་ནང་ལ་བྱིའུ་གཅིག་འཕུར་ནས་ཡོང་། བྱིའུ་དེ་གི་མགོ་དེ་སྔོན་པོ་འདྲ་བོ་ཅིག་ཡོད་ན་ཨ་ནི་དུག་རྟགས་འདྲ་བོ་ཅིག་བརྩིས་ནས་ལྟས་ངན་ད་རིང་ང་ཚོ་ཁང་པའི་སྒང་ལ་བྱིའུ་མགོ་སྔོན་པོ་ཡོད་མཁན་ཅིག་བབས་སོང་ཟེར་དུས་རྩ་བའི་སྡུག་ཅག་འདྲ་བོ་ཅིག་ལྟས་ངན་པ་འདྲ་བོ་ཅིག་བརྩི་གི་ཡོད་རེད། འོ་དེ་ནང་བཞིན་རང་གཅེས་འཛིན་དེ་ལྟས་ངན་དེ་འདྲའི་ནང་བཞིན་རེད། ལྟས་ངན་བྱིའུ་མགོ་སྔོན་དང་འདྲ་བ། འོ། བྱུར་གྱི་སྣ་འདྲེན་ཡང་ཡིན། བྱུར་ཟེར་དུས་བཀྲ་མ་ཤིས་པ། སྡུག་ཅག་སྐྱོན། འོ། བྱུར་གྱི་སྣ་འདྲེན་ཟེར་དུས་ཙམ་པ་ཨ་ནི་བྱུར་ཁྲིད་ཡོང་མཁན་གྱི་འགོ་ཁྲིད་འདྲ་བོ། གང་ལྟར་བཀྲ་མ་ཤིས་པ་ཁྲིད་ཡོང་མཁན་གྱི་འགོ་ཁྲིད་འདྲ་བོ། བྱུར་གྱི་སྣ་འདྲེན་ཡང་ཡིན། དེ་བས་ན་སྣ་འདྲེན་ཡང་ཡིན། འདི་བར་དུ་རང་གཅེས་འཛིན་གྱི་སྐྱོན་དེ་ཚོ་བཤད་ནས་ད་ག་རེ་བྱེད་དགོས་རེད་ལབ་ན། དེ་བས་ན་བདག་གིས་ཟེར་བྱེད་སྒྲ་བརྒྱབ་ནས་བདག་གིས་སྡུག་བསྔལ་བྱུང་བའི་ལེ་ལན་ཐམས་ཅད་ཀྱི་རྩ་བ་བདག་གཅེས་འཛིན་ཡིན་པར་ངེས་པས་ཟེར་དུས་ཧ་གོ་སོང་། རང་གཅེས་འཛིན་ཡིན་པར་ངེས་པས། དེ་ཡིན་དུས། ད་ག་རེ་བྱེད་དགོས་རེད་ལབ་ན། ད་རང་གཅེས་འཛིན་གྱི་སྐྱོན་དེ་ཚོ་ཆ་ཚང་ཞིག་ཧ་གོ་ཚར་བ་ཡིན་ཙང་ད་ཕྱིན་ཆད་རང་གཅེས་འཛིན་འདི་ལ་དགྲར་བལྟས་ཏེ། ད་རང་གཅེས་འཛིན་དེ་ལ་ད་ནས་བཟུང་སྟེ་དགྲར་ལྟ་གི་ཡིན་ཟེར། དགྲར་བལྟས་ཏེ་ཅིས་ཀྱང་སྤང་བར་བྱའོ་སྙམ་དུ་ལེགས་པར་བསྒོམ་མོ་ཟེར་དེ་རེད། འོ་ད་འདུག་སེ་ཡིན། ད་རང་གཅེས་འཛིན་གྱི་སྐྱོན་མཐོང་ཡ་གལ་ཆེན་པོ་ཡིན་ཙང་མདོར་བསྡུ་ན་རང་གཅེས་འཛིན་གྱི་སྐྱོན་བཞི་ཡིན་པ་ད་མ་བྱ། ད་དོན་བསྡུ་ཅིག་ཨ་འདི་ལབ་ཀྱི་ཡོད་ད། རང་གཅེས་འཛིན་གྱི་སྐྱོན་དང་པོ་རང་གཅེས་འཛིན་ལ་བརྟེན་ནས་རང་དང་ཨ་ནི་རང་གི་ཁྱིམ་མཚེས་དང་ཨ་ནི་རང་སྡོད་སའི་གི་ཁོར་ཡུག་དང་བཅས་པ། འོ་དེ་དག་ལ་ཡང་གང་རང་སྡོད་སའི་གི་ཁོར་ཡུག་དང་རྒྱལ་ཁབ་དང་བཅས་པ་ལ་ཡང་གནོད་པ་སྐྱེལ་མཁན་ཅིག་ཡིན་པ་ཡིན་དུས། གང་ལྟར་རང་གཅེས་འཛིན་ལ་བརྟེན་ནས་ཚེ་འདི་ཡི་གནོད་པ་ཐམས་ཅད་དེ་ནས་བྱུང་། འདི་སྐྱོན་གཅིག་དེ་ནས་རང་གཅེས་འཛིན་གྱི་དབང་གིས་ལས་ངན་བསགས་ནས་ངན་སོང་ལ་སྐྱེས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་ཙང་སྐྱེ་བ་ཕྱི་མའི་གི་ཨ་ནི་ངན་སོང་གི་སྡུག་བསྔལ་ཐམས་ཅད་རང་གཅེས་འཛིན་འདི་ལ་བརྟེན་ནས་བྱུང་། གཉིས་བྱས། ད་རང་གཅེས་འཛིན་འདི་ལ་བརྟེན་ནས་ཁོར་ཡུག་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་ནས་འཁོར་བ་ལ་སྐྱེས་ནས་འཁོར་བའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཀྱི་ཡོད་ཙང་འཁོར་བའི་སྡུག་བསྔལ་ཐམས་ཅད་ཡང་རང་གཅེས་འཛིན་འདི་ལ་བརྟེན་ནས་བྱུང་། གསུམ་བྱས། དེ་ནས་རང་ཉིད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས། དེ་བསྐྱེད་པ་ལ་སྙིང་རྗེ་ཆེན་པོ་སྐྱེ་དགོས་པ་ཡིན་དུས་སྙིང་རྗེ་ཆེན་པོ་དེ་གཞན་གཅེས་འཛིན་གྱི་ཡོན་ཏན་ད་ཆེ་ཤོས་ཅིག་རེད། དེ་འདྲ་དེ་ཨ་ནི་སྙིང་རྗེ་ཆེན་པོ་ཡིན་དུས་ཙམ་པ་ད་རང་གཅེས་འཛིན་དེ་ཡོད་ན་སྙིང་རྗེ་ཆེན་པོ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། སྙིང་རྗེ་ཆེན་པོ་དེ་སྐྱེ་མ་ཐུབ་ན་བྱང་ཆུབ་སེམས་སྐྱེ་མ་ཐུབ། དེ་སྐྱེ་མ་ཐུབ་ན་ཐེག་ཆེན་གྱི་ལམ་བགྲོད་མ་ཐུབ་དུས་སྒྲིབ་པ་གཉིས་སྤང་མ་ཐུབ། སྒྲིབ་པ་གཉིས་སྤང་མ་ཐུབ་ན་སངས་རྒྱས་མ་ཐུབ། དེ་ཡིན་དུས་རང་གཅེས་འཛིན་གྱི་ཉེས་དམིགས་བཞི་པ་དེ་རང་ཉིད་སྒྲིབ་གཉིས་སྤངས་ནས་སངས་རྒྱས་མ་ཐུབ་པ་དེ། འོ་ད་དེ་རེད། འོ་ད་འདུག་སེ་བྱས་ནས་གང་ལྟར་ཐམས་ཅད་མཁྱེན་པའི་གེགས་ཀྱི་གཙོ་བོ་ཡང་དེ་ཡིན་ཟེར། འོ་འདི་བཞི་འདི་སྒོམ་ག་ཚོད་མང་ང་བརྒྱབ་ནས་བསམ་བློ་ག་ཚོད་མང་ང་བཏང་ན་དེ་ནི་རང་གཅེས་འཛིན་ཟེར་མཁན་དེ་ལ་ཁྱོན་ནས་པས་མ་དགའ་བ་ཅིག་གཏིང་ནས་ཆགས། མ་དགའ་བ་ཅིག་ཆགས་ཚུལ་ད་ནི་སྤང་གི་ཡིན་བསམ་པའི་སེམས་ཤུགས་སླེབས་ཀྱི་རེད་བ། བྱས་རང་གཅེས་འཛིན་དེ་ལ་ཏག་ཏག་དགའ་བསྡད་ན་ཨ་ནི་སྤང་ཡ་བྱེད་ད་ཡོད་མ་རེད། དེ་ནི་ད་བྱང་ཆུབ་སེམས་ཟེར་དུས་རེ་བ་སྤྲོས་བྲལ་རེད། འོ་ད་འདི་ཡིན་པ་ཡིན་དུས་འདི་གཅིག་ཐུགས་ལ་ཡར་བཞག་ད་འདི་ནས་འདི་བར་དུ་བཞག་གི་ཡིན། ད་དེབ་ད་ནང་ཆོས་དེབ་ཕྲེང་བརྒྱད་པའི་ཁྲིད་མཚམས་དེ་བཞག་ད་ལམ་རིམ་ཆེན་མོ་སྒང་ནས་ད་རིང་གི་བརྗོད་གཞི་གསར་པ་དེ་དེ་ནས་མར་ཞུ་ཡ་རེད། ད་དེ་ལ་ཁ་སང་ལམ་རིམ་ཆེན་མོ་གི་ཁྲིད་མཚམས་དེ་ཟེར་ཡ་312་ཀྱི་དེ་ནས་མ། བདག་གཞན་བརྗེ་བའི་བསམ་པ་གོམས་ན་བསྐྱེད་པར་ནུས། ད་དེ་ཚོ་སྤྱོད་འཇུག་ནང་ལ་རྒྱས་པོ་ཞེ་པོ་ཅིག་གསུངས་ནས་སྤུས་དག་པོ་ཞེ་པོ་ཅིག་འདུག་བ། ཁ་སང་སྤྱོད་འཇུག་ནས་ཁྲིད་ཟིན་པ་རེད། ད་ད་ལྟ་འདི་མདོར་བསྡུས་བྱས་ནས་རྡོག་རྡོག་འདྲ་བོ་འདི་ནང་བཟོས་ནས་གསུངས་བཞག་ཅིག་ཞུས་ན། བདག་གཞན་བརྗེ་བའི་བསམ་པ་གོམས་ན་བསྐྱེད་པར་ནུས་པ་ནི། སྔར་རང་གི་དགྲ་བྱས་པ། ད་སོ་སོའི་གི་དགྲ་ཡིན་མཁན་རང་ལ་གནོད་པ་སྐྱེལ་མཁན། དེ་འདྲས་ཀྱི་དགྲ་བྱེད་མཁན་གྱི་མི་དེ་གི་མིང་ཐོས་ན་ཡང་ཨ་ནི་སོ་སོ་བས་མ་དགའ་བ་དང་ཡང་ན་སོ་སོ་ལས་དབང་ཐང་ཆེ་བ་ཅིག་གནོད་པ་ཞེ་པོ་ཅིག་སྐྱེལ་བ་དེ་ཚོ་དྲན་ཡོང་དུས་དངངས་སྐྲག་ཞེད་སྣང་སྐྱེ་ཡོང་གི་འདུག་ཟེར། སྔར་རང་གི་དགྲ་བོ་བྱས་པ་མིང་ཐོས་ན་ཡང་འཇིགས་པ་སྐྱེ་བ་ཞིག་བྱས། ད་ཡང་མི་དེ་ལ་ཡང་སོ་སོའི་ངོས་ནས་བརྩེ་བ་བྱས་ཨ་ལས་ངེད་ལ་བཟོད་པ་སྒོམ་དེ་ནས་ཕར་བརྩེ་བ་མུ་མཐུད་ནས་བྱེད་དུས་ཡང་གྲོགས་པོ་ཆགས་ཡོང་དུས་མཐུན་པོ་ཞིག་ཆགས་ཡོང་དེ་ཡིན་ཙང་ཕྱིས་སུ་མཐུན་པར་བྱས་ནས། མཐུན་པར་བྱས་ནས། མཛའ་བ་ན་ཟེར་དུས་གྲོགས་པོ་ཆགས་པ་ན་ཡང་ན་ངའི་མཛའ་བཤེས་ཆགས་པ་ན། ཨ་ནི་ག་རེ་ཆགས་ཀྱི་རེད། དེ་མེད་ན་ཟེར་དུས་དེ་འདྲའི་གནོད་པ་སྐྱེལ་མཁན་གྱི་དགྲ་ཕྱིས་སུ་གྲོགས་པོ་ཆགས་རྒྱུ་དེ་བས་གྲོགས་པོ་ཤུགས་གྲོགས་པོ་བས་ཧ་ཅང་ཉེ་པོ་ཆགས་དུས་ཁོ་མེད་ན་སོ་སོ་བསྡད་མ་ཐུབ་ཡ་མ་སྐྱིད་པོ་ཡོང་ཡ་ཡོད་རེད་ལ་རེད། དེ་ཡིན་དུས། དེ་མེད་ན་མི་དགའ་བ་ཆེན་པོ་སྐྱེ་བ་ལྟར་དེ་དཔེ་ལ་བཀོད་ནས། ད་བློ་གོམས་པའི་རྗེས་སུ་བྱས་པས་ན་ཟེར་དུས་ཁ་སང་ཞུ་ཡ་དེ་རེད། བསམ་བློ་ཟེར་མཁན་དེ་ལ་ཡང་ཡོན་ཏན་ཅིག་ག་རེ་ཡོད་རེད་ལབ་ན་གོམས་འདྲིས་ཅིག་བྱས་ན་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ་ཅིག་ཡོད་རེད། བློ་སྡུག་ག་ཅིག་ཡིན་ན་ཡང་འཕེལ་འགྲོ་གི་རེད། ཡག་ག་ཅིག་ཡིན་ན་ཡང་གོམས་ན་འཕེལ་འགྲོ་གི་རེད། དེ་སེམས་ཀྱི་ཆོས་ཉིད་རེད་བ། དེ་ཡིན་ཙང་བློ་གོམས་པའི་རྗེས་སུ་བྱས་པས་ན། བདག་ལ་གཞན་བཞིན་དང་གཞན་ལ་བདག་བཞིན་དུ་ལྟ་བའང་ད། བདག་ལ་གཞན་ནང་བཞིན་ཟེར་དུས་ཡལ་བར་དོར་ཡ། གཞན་ལ་བདག་ནང་བཞིན་ཟེར་དུས་གཅེས་པར་འཛིན་ཡ། དེ་འདྲས་ཅིག་ལྟ་ཡ་དེ་ཡང་གོམས་འདྲིས་བྱས་ན་གོམས་ཡ་ཡོད་རེད། དེ་འདྲས་ཀྱི་གོམས་འདྲིས་བྱས་ན་གོམས་ཡ་ཡོད་པ་ཡིན་དུས་གོམས་ན་གཞན་གཅེས་འཛིན་ཏན་ཏན་སྐྱེ་གི་རེད་ཟེར་བ་གོམས་ན་སྐྱེ་སྟེ། ད་དེ་ཉིད་ལས་ཟེར་དུས་སྤྱོད་འཇུག་ལས། དཀའ་ལས་ཕྱིར་ལྡོག་མི་བྱ་སྟེ། ད་བདག་གཞན་བརྗེ་བའི་བློ་སྐྱེ་ཡ་དེ་ཁག་པོ་ད་ཡོད་རེད། ཡིན་ན་ཡང་བདག་གཞན་བརྗེ་དཀའ་བ་ཡིན་པའི་རྒྱུ་མཚན་ལ་བཀོད་ནས་ཨ་ནི་བདག་གཞན་མཉམ་བརྗེ་གི་ཉམས་ལེན་གཡུག་བཞག་གི་ཡིན་ཕྱིར་ལྡོག་གི་ཡིན་ཟེར་ནས་གཡུག་བཞག་ཡ་དེ་འདྲས་མ་བྱེད། དཀའ་ལས་ཟེར་དུས་དཀའ་བ་རྒྱུ་མཚན་ལ་བཀོད་ནས་རེད་བ། བདག་གཞན་མཉམ་བརྗེ་གི་ཉམས་ལེན་བྱ་བ་དཀའ་ལས་ཁག་པོ་ཡིན་པ་རྒྱུ་མཚན་ལ་བཀོད་ནས་ཕྱིར་ལྡོག་མི་བྱ་ཟེར་དུས་གཡུག་མ་བཞག་འདི་ལྟར་གོམས་པའི་མཐུ་ཡིས་ནི། བདག་གཞན་བརྗེ་བ་ལ་གོམས་པ་ཡིན་ན་གོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དགྲ་བོ་གང་གི་མིང་ཨ་ནི་ཐོས་ཡོང་དུས་སྔར་ཡིན་ན་འཇིགས་པ་སྐྱེ་སྟེ་དེ་ཡང་། དེ་ཉིད་མེད་ན་ཟེར་དུས་ཕྱིས་སུ་གྲོགས་པོ་ཆགས་ནས་མཐུན་པོ་ཞེ་པོ་ཆགས་ཡོང་དུས་དེ་ཉིད་མེད་ན་དགྲ་བོ་དེ་ཉིད་མེད་ན་ཨ་ནི་སོ་སོ་བས་མ་དགའ་བ་ཆགས་ཡ་དེ་ག་ཟིག་གི་སེམས་ཐག་ཉེ་པོ་ཆགས་ཡོད་རེད་ལ། དེ་ཉིད་མེད་ན་མི་དགར་འགྱུར་ཞེས་དང་། བདག་གི་ལུས་ནི་གཞན་དག་ཏུ། བཞག་པ་དེ་ལས་དཀའ་བ་ཉིད། འདི་དཔེ་ལ་ཡང་བཀོད་ནས་དོན་ལ། བྱས་ཙང་ཀ་དང་པོ་ཉིད་ལ་བདག་གི་ལུས་དེ་གཞན་གྱི་ལུས་ཡིན་བསམ་པ་དང་བདག་གི་ལུས་རྩ་ཆེན་པོ་མཐོང་བ་ནང་བཞིན་གཞན་གྱི་ལུས་ཡང་རྩ་ཆེན་པོ་རེད། བདག་ལ་གཅེས་པར་འཛིན་པ་ནང་བཞིན་གཞན་ཡང་གཅེས་པར་འཛིན་པ་ཟེར་དང་པོ་སྐྱེ་ཁག་པོ་ཡོད་ན་ཡང་རང་གི་བསམ་བློ་དེ་གཞན་བདག་ལ་གཅེས་པར་འཛིན་པ་དེ་གཞན་གྱི་སྟེང་དུ་བཞག་ན་སྐྱེ་གི་རེད་ཟེར་བ། བདག་གི་ལུས་ནི་གཞན་དག་ཏུ་བཞག་པ་དེ་ལྟར་དཀའ་བ་མེད་ཅེས་སོ། ད་རྩ་ཚིག་གཉིས་འདི་གང་ལ་བཀོད། ད་རྩ་ཚིག་གཉིས་ཀྱི་འགྲེལ་བཤད་དེ་འདི་རེད། གལ་ཏེ་གཞན་གྱི་ལུས་བདག་གི་ལུས་མིན་པས་དེ་ལ་རང་གི་བློ་འདྲ་བ་ཟེར་དུས་རང་གཅེས་པར་འཛིན་པའི་བློ་འདྲ་བ་ཇི་ལྟར་སྐྱེ་རུ་རུང་སྙམ་ན་དེ་དོགས་པ་བྱས། ད་དོགས་པ་གཅོད་པའི་ཚིག་དེ་ལ། ལུས་དེ་ཡང་ཕ་མའི་ཁུ་ཁྲག་ལས་གྲུབ་པ་ཡིན་ཞིང་གཞན་གྱི་ལུས་ཆ་ཤས་ལས་གྲུབ་པ་ཡིན་ཡང་སྔོན་གོམས་པའི་དབང་གིས་ངར་འཛིན་པ་སྐྱེ་བ་ལྟར། ང་རང་ཚོ་སོ་སོ་གི་ལུས་དེ་དང་པོ་ནས་སོ་སོའི་མ་རེད་ད། ཕ་མ་གཉིས་ཀྱི་རང་ལས་གཞན་པའི་གང་ཟག་ཕ་མ་གཉིས་ཀྱི་ཁུ་ཁྲག་རེད། ཡིན་ནའི་ཕ་མ་གཉིས་ཀྱི་ཁུ་ཁྲག་འདི་ཨ་ནི་སོ་སོ་གི་ང་ཡིན་ང་ཡིན་ཟེར་ནས་གོམས་ཡོང་དུས་ད་སྐྱེ་ཐུབ་འདུག་བ་ལབ་རེད། འཛིན་པ་སྐྱེ་བ་ལྟར་གཞན་ལུས་ལ་ཡང་རང་གི་བཞིན་ཟེར་དུས་རང་གི་ལུས་ནང་བཞིན་གཅེས་པར་འཛིན་པ་གོམས་པར་བྱས་ན་སྐྱེ་སྟེ་དེ་ཉིད་ལས། དེ་བས་ཇི་ལྟར་གཞན་དག་གི་ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱས་པ་ལྟར། དེ་བཞིན་གཞན་ལ་གོམས་པར་གྱིས་ཞེས་སོ། འདི་འགྲེལ་པ་བྱས། ད་འདི་བར་དུ་ཨ་ནི་སྤེལ་ཚིག་གི་རྟགས་ཅིག་སྐྱོན་དང་། དེ་ཡན་ཆད། བདག་གཞན་བརྗེ་བའི་བསམ་པ་གོམས་ན་སྐྱེ་བར་ནུས་ཞེས་པའི་དོན་ཚན་དེ་འདུས་པ་རེད། རེད་བ། ད་འདི་བར་ལ་དོན་ཚན་གཞན་བདག་གཞན་བརྗེ་བའི་ཚུལ་བསྒོམ་པའི་རིམ་པ་ཟེར་དེ་སླེབས་ཀྱི་ཡོད་རེད། ཡིན་ན་ཡང་འདི་ལ་ཡང་མཚམས་སྦྱོར་ཅིག་དགོས་ཀྱི་ཡོད་ཙང་ད་མཚམས་སྦྱོར་དེ་འདི་ནས་འགོ་ཚུགས་རེད། དེ་ལྟར་ཕན་ཡོན་དང་ཟེར་དུས་གཞན་གཅེས་འཛིན་གྱི་ཕན་ཡོན་དང་། ཉེས་དམིགས་ཟེར་དུས་རང་གཅེས་འཛིན་གྱི་ཉེས་དམིགས་ལེགས་པར་བསམས་པས་ནི། སྙིང་ཐག་པ་ནས་སེམས་ཀྱི་གཏིང་ནས་དེ་བསྒོམ་པ་ཟེར་དུས་བདག་གཞན་མཉམ་བརྗེ་བསྒོམ་པ་ལ། དེ་བསྒོམ་པ་ལ་ཟེར་དུས་དེ་སྒྲ་དེ་བདག་གཞན་མཉམ་བརྗེ་བསྒོམ་པ་ལ། སྤྲོ་ཤུགས་སྐྱེས། སྤྲོ་ཤུགས་སྐྱེ་ལ། གོམས་པར་བྱས་ན་སྐྱེ་ནུས་པར་ཡང་མཐོང་། དེ་འདྲའི་མཐོང་བ་དེ་ཡིས་སུ་མཐོང་མཁན་གྱི་གང་ཟག་དེ་ཡིས་ལ། ད་གང་དེ་ལ་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་ཡོན་ཏན་མདོར་བསྟན་ཅིག་བཤད། བདག་གཞན་བརྗེ་ནུས་པའི་གི་རྒྱུ་མཚན་བཤད་ཚར་དུས་ད་འདི་ཧ་གོ་མཁན་འདི་གིས་ད་ག་རེ་བྱེད་དགོས་རེད། བདག་གཞན་བརྗེ་བ་སྒོམ་དགོས་རེད། བདག་གཞན་མཉམ་བརྗེ་སྒོམ་དགོས་རེད། ད་བདག་གཞན་བརྗེ་བ་སྒོམ་དགོས་རེད་དེ་ཡང་སྒོམ་པའི་སྐབས་ལ་སྒོམ་སྟངས་ཀྱི་རིམ་པ་ཅིག་སྒོམ་ཚུལ་གྱི་རིམ་པ་ཅིག་ཤེས་དགོས་པ་ཡིན་ཙང་འདི་གསུང་གི་ཡིན་ཟེར་ཡ་དེ་ལ་མཐོང་བ་དེ་ཡིས། བདག་གཞན་བརྗེ་བའི་ཚུལ་བསྒོམ་པའི་རིམ་པ་ནི། ས་གཞི་ནས་ས་བཅད་སླེབས་སོང་བ། ད་འདི་ལ་ས་བཅད་ཟེར་དེ་དོན་ཚན་དེ་གསུམ་པ་ཡིན་པ་རེད། ད་དེ་ལ་རྟགས་ཅིག་བརྒྱབ་ཤག་ཚོན་ཁྲ་གི། ལམ་རིམ་ཆེན་མོ་གི་མཆན་འགྲེལ་དེ་འདྲ་བཏང་ན་དེ་ཚོ་ཚང་མ་ས་བཅད་ཆགས་ཀྱི་ཡོད་རེད། ལམ་རིམ་ཆེན་མོ་ཁོ་རང་བྱས་པ་ཡིན་ན་བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་བསམ་པ་ཟེར་དེའི་ཁོངས་གཏོགས་ལ་བཞག་པ་རེད། དོན་ཚན་དེ་མི་འདྲ་བ་རེད། ཡ་ད་འདི་ཡིན་ད། བདག་གཞན་བརྗེ་བའི་ཚུལ་བསྒོམ་པའི་རིམ་པ་ནི། ད་དེ་ག་འདྲ་རེད་ཟེར་དུས་ད། རྗེ་རིན་པོ་ཆེ་གིས་བདག་གཞན་བརྗེ་ཞེས་པའི་དོན་དག་བདག་གཞན་བརྗེ་བའི་གི་ཚད། བདག་གཞན་བརྗེ་བའི་གི་ངོ་བོ་མཚན་ཉིད་དོན་དག་གསུང་ས་ཡོད་ན་མེད་ན་ད་ལྟ་འདི་ག་ཐུག་རེད། ད་ཡག་པོ་ཉན་ཨ། བདག་གཞན་བརྗེ་ཞེས་པ་དང་བདག་གཞན་དུ་ཆགས་ཤིང་གཞན་བདག་ཏུ་ཆགས་ཞེས་གསུངས་པ་ནི་ཟེར་ནས་འདི་དོན་དག་དེ་ག་རེ་རེད་ཟེར། ད་འདི་དོན་དག་འགྲེལ་བཤད་རྒྱག་གི་ཡིན་གསུངས་རེད། བདག་གཞན་བརྗེ་ལབ་ཡ་དེ་གཞན་ལ་ངའོ་སྙམ་དུ་དང་། གཞན་དེ་ཡིས་ཟེར་དུས་གཞན་དེ་ཡིས་མི་ལ་སོགས་པ་ལ་ཡང་ང་ཡི་མིག་གོ་རྣ་བའོ་སྒྲའོ་ཟེར་དེ་འདྲ་གི་ངའོ་སྙམ་པའི་བློ་དེ་འདྲ་ཅིག་འབྱུང་ན་འབྱུང་ཡ་ཡོད་རེད། ཡིན་ནའང་དེ་བློ་འབྱུང་བ་དེ་ལ་བདག་གཞན་བརྗེ་བ་ཟེར་གི་མ་རེད་ལབ། ད་སོགས་པ་ལ་ང་ཡིའོ་སྙམ་པའི་བློ་འབྱུང་བ་མིན་གྱི་ཟེར་དཔེ་ཟེར་ད་ཀྱང་། ཅེས་བདག་གཞན་བརྗེ་ཟེར་དུས་བདག་གཞན་ཡིན་གཞན་བདག་ཡིན་བདག་གི་ལུས་གཞན་གྱི་ལུས་ཡིན་གཞན་གྱི་ལུས་བདག་གི་ལུས་ཡིན་དེ་འདྲའི་བློ་འབྱུང་ཡ་དེ་མ་རེད། དེ་འདྲ་བསམ་བཏང་ན་ནོར་བའི་རྟགས་སོང་འབྱུང་བ་མིན་གྱི་བྱས། འོ་ན་ག་རེ་རེད། ད་བདག་གཞན་བརྗེ་ཟེར་ན་ག་རེ་རེད་ཟེར་ན། རང་ལ་གཅེས་པར་འཛིན་པ་ཟེར་ད་བསམ་བློ་སྒང་ནས་འགྲོ་སོང་ང་། ད་གིན་དུ་བསམ་བློ་མ་རེད་བ། ང་ཁྱོད་ཡིན་ཁྱོད་ང་ཡིན་ཟེར་དུས་ང་དང་ཁྱོད་གཉིས་བརྗེ་པོ་བརྒྱབ་བསྡད་ར་དེ་མ་རེད། ད་ལྟ་བདག་གཞན་བརྗེ་ཟེར་དུས་བདག་གཅེས་འཛིན་དང་གཞན་གཅེས་འཛིན་བརྗེ་ཟེར་གོ་བ་རེད། རང་ལ་གཅེས་པར་འཛིན་པ་དང་གཞན་ཡལ་བར་འདོར་བའི་བློ་གཉིས་བྱས། བརྗེ་ཟེར་དེ་ག་རེ་རེད་ལབ་ན་གོ་ས་བརྗེ། ད་གཏན་ཚིགས་ལྟ་རྒྱབ། གོ་ས་གོ་ས་ཟེར་ཡ་དེ། གོ་གནས་ཀྱི་ས། ཚིག་རིང་རུ་བཏང་ན་གོ་གནས་ཀྱི་ས་ལ་གོ་ས་ཟེར་གྱི་ཡོད། གོ་གནས་ཀྱི་ས། རབ་ཏུ་བྱུང་བ་ལ་རབ་བྱུང་ལབ་པ་ནང་བཞིན་གོ་གནས་ཀྱི་ས་ཅིག་ལ་གོ་ས་ལབ་དགོས། ཅེས་གོ་གནས་ཀྱི་ས་ལབ་ན་ག་རེ་ལབ་དགོས་རེད་ལབ་ན། གང་ལྟར། ག་སུ་རེད། གནས་སྐབས་ཅིག་གནས་སྐབས་ཟེར་མཁན་འདྲ་བ་ཅིག་གནས་སྐབས་རེད་བ། ཅེས་ཙང་གོ་གནས་ཀྱི་ས་གོ་ས་ཟེར་དེ་རེད། དེ་ཡིན་དུས་གནས་སྐབས་གནས་སྐབས་ལབ་དུས་ང་ག་ས་རང་གཅེས་པར་འཛིན་པའི་བློ། རང་གཅེས་པར་འཛིན་པའི་བློ་སྐྱེ་ས་ཀྱི་གནས་དེ་ག་བ་རེད། གཞི་དེ་ག་བ་རེད་ལབ་ན་རང་ལ་དམིགས་ནས་ཡོང་གི་ཡོད་ཙང་རང་གཅེས་པར་འཛིན་པའི་བློའི་གོ་གནས་དེ་གོ་ས་དེ་རང་རེད། གཞན་གཅེས་པར་འཛིན་པའི་བློ་ཟེར་བའི་བློ་དེ་སྐྱེ་ས་ཀྱི་ས་ཆའམ་གནས་ས་གོ་གནས་དེ་གོ་གནས་ཁྱད་གཞི་ག་རེ་གཞན་རེད། རང་གི་བདེ་བ་དེ་ངའི་ཡིན་ཙང་སྒྲུབ་ཀྱི་ཡིན། གཞན་གྱི་སྡུག་བསྔལ་དེ་གཞན་གྱི་ཡིན་ཙང་སེལ་གྱི་མིན་ཟེར་བ་ད་དེ་བསམ་བློ་འཁོར་གྱི་རེད་ལབ་ད། དེ་ནི་དེ་ལ་བརྟེན་པའི་བདེ་སྡུག་ལ་ཡང་འདི་ནི་ང་ཡི་ཡིན་པས་སྒྲུབ་པའམ་སེལ་བར་བྱའོ་ཟེར་ནས། ག་ཚོད་དེ་ཞུ་བ་སེལ་བར་བྱའོ། འདི་ནི་གཞན་གྱི་ཡིན་པས་སྙམ་ནས་ཡལ་བར་འདོར་བས། དེའི་གཉེན་པོར་ནི་བདག་དང་གཞན་ངོ་བོ་ཉིད་ཀྱིས་སོ་སོར་རིས་སུ་ཆད་པ་མེད་དེ། ཕན་ཚུན་ལྟོས་ནས་བདག་ལའང་གཞན་གྱི་བློ་སྐྱེ་ལ་གཞན་ལ་ཡང་བདག་གི་བློ་སྐྱེ་བའི་ཕྱིར་ཏེ། ཕར་རིས་ཚུར་རིས་བཞིན་ནོ། དཔེར་ན། དཔེར་ན་ཕ་རི་ལ་འདི། འདི་ངོས་ནས་ཕ་རིར་བློ་སྐྱེ་ཡང་ཕ་རིར་ཕྱིན་ན་ཚུར་རིར་བློ་སྐྱེ་བ་བཞིན་ནོ། དཔེར་ན་ང་རང་ཚོ་འདྲ་བོ་ཅིག་བསྡད་བསྡད་ཡོད་ན་ཤར་ལ་བསྡད་ཡོད་ན་ཨ་ནི་བྱང་ཅིག་ལ་ཡར་རི་ཅིག་ཡོད་ན་ད་ཤར་ནས་ཕར་ལྟ་དུས་ཙམ་པ་ཕ་གིར་རི་འདུག་ལབ་ཀྱི་རེད། ད་ཡང་སོ་སོ་ཕར་གོམ་པ་བརྒྱབ་ནས་ཕྱིན་ནས་ཕ་གི་ལ་སླེབས་ཚར་ན་ཡང་ཚུར་ལྟ་ཡོང་དུས་ད་གིན་སོ་སོ་བསྡད་ཡོད་ཟེར་གྱི་བསམ་ཚུལ་དེ་ཡང་ཕར་ནས་ཚུར་ལྟ་འོང་ན་ཡང་ཕ་གི་ལ་དེ་ཡིན་དུས་ཕ་གི་དང་རང་གི་ཕྱོགས་དང་གཞན་གྱི་ཕྱོགས་རང་གི་ས་དང་ཨ་ནི་ཕ་གི་ས་ཟེར་གྱི་ས་ཕྱོགས་ཀྱི་དབྱེ་བ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་གྱིས་གྲུབ་པའི་ལྟོས་མེད་ཀྱིས་གྲུབ་པའི་ས་ཕྱོགས་མི་འདུག་བ། ཚུར་རི་ལ་ལྟོས་ན་ཕ་རི་རེད། ཡང་ཕ་རི་ཕ་གི་ལ་སླེབས་ཚར་ན་ཕ་རི་དེ་ལ་ལྟོས་ན་ཚུར་རི་དེ་ཕ་རི་ཆགས་དེ་རེད། དེ་ཡིན་ཙང་ཕ་རི་དང་ཚུར་རི་གཉིས་ལྟོས་ས་ལྟོས་གྲུབ་ཀྱི་ཐོག་ནས་བཤད་པ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པའི་ཕ་རི་ཚུར་རི་མི་འདུག་བདེན་པ་རེད་དོ། དེ་དཔེ་ལ་ཡང་བཀོད་ནས་རེད་བ། དེ་དཔེ་ལ་ཡང་བཀོད་ནས་ཨ་ནི་རང་དང་གཞན་ཟེར་གྱི་བདག་དང་གཞན་ཟེར་དེ་ཡང་ཕ་རི་ཚུར་རི་ནང་བཞིན་ལྟོས་ནས་རེད། སོ་སོ་རང་གི་ངོས་ནས་ག་དུས་ཡིན་ན་སྐད་ཆ་བཤད་དུས་ང་ང་ང་ལབ་རེད། ཡང་སོ་སོ་གི་གཞན་རེད་ལབ་ས་གི་བསྟན་འཛིན་འདྲ་བོ་ཅིག་སོ་སོ་ཁ་ཁ་བྱས་ན་བསྟན་འཛིན་ཟེར་མཁན་དེ་གི་སོ་སོའི་ངོས་ནས་བསྟན་འཛིན་ཁོ་ཟ་ཁ་བྱས་ནས་གཞན་ཅིག་བརྩི་གི་རེད། ཡང་བསྟན་འཛིན་ཁོ་རང་ངོས་ནས་ང་ང་ང་རྟག་པར་ང་རྐྱང་རྐྱང་ལབ་རེད། བསྟན་འཛིན་ང་བདེ་བ་ཡིན་ཟེར་དེ་ལབ་རེད། དེ་ཡིན་ཙང་ང་ང་དང་གཞན་བདག་དང་གཞན་ལབ་ཡ་དེ་རང་ངོས་ནས་གྲུབ་པའི་ངོ་བོ་ཉིད་ཀྱིས་གྲུབ་པའི་བདག་གཞན་སོ་སོ་བ་ཡོད་མ་རེད། ལྟོས་ནས་བཞག་ཡ་རེད། འོ་ད་དེ་རེད། ཕ་རི་དང་ཚུར་རི་བློ་སྐྱེ་བ་བཞིན་ནོ། དེས་ན་སྔོན་པོ་ཁ་དོག་སུ་ལ་ལྟོས་ཀྱང་སྔོན་པོ་ཉིད་ཀྱི་བློ་སྐྱེ། སྔོན་པོ་ཟེར་མཁན་དེ་ཁ་དོག་དེ་སུ་ལ་ཡིན་ནའི་སྔོན་པོ་རེད་བ། དང་ཁ་དོག་གཞན་གྱི་བློ་མི་སྐྱེ། སྔོན་པོ་ལ་ཡང་དཀར་པོ་དམར་པོ་དེ་འདྲས་ཀྱི་བློ་དེ་སྐྱེ་གི་མ་རེད་བ། དེ་སྐྱེ་གི་མེད་པ་ནང་བཞིན་བདག་དང་གཞན་གཉིས་བདག་ལ་ག་དུས་ཡིན་ནའི་བདག་གོ་སྙམ་པའི་བློ་དང་གཞན་ལ་ག་དུས་ཡིན་ནའི་གཞན་ནོ་སྙམ་པའི་བློ་ཨ་ནི་སྐྱེ་ཡ་གཏན་ཁྱབ་པ་འདྲ་བོ་ཅིག་རེད་པས་ཟེར་ན་མ་རེད་ལབ་རེད། ཁོ་གཉིས་ཁ་ཁ་རེད། མི་འདྲའོ། དེ་ལྟར་ཡང་བསླབ་བཏུས་ལས། བདག་གཞན་མཉམ་ཉིད་གོམས་བྱས་པས། བྱང་ཆུབ་སེམས་ནི་ཨ་ནི་བརྟན་པར་འགྱུར། བདག་དང་གཞན་གཉིས་ད་གསལ་པོ་འདུག་བ། བདག་དང་གཞན་གཉིས་ལྟོས་པ་སྟེ། བདག་དང་གཞན་ཟེར་ཡ་དེ་ལྟོས་ནས་བཞག་རྒྱུ་རེད། ལྟོས་པ་སྟེ། ཕ་རོལ་ཚུ་རོལ་ཇི་བཞིན་བརྫུན། བྱས་ཙང་ཕ་རོལ་དང་ཚུ་རོལ་གཉིས་དེ་ངོ་བོ་ཉིད་ཀྱིས་སོ་སོ་འདྲ་བོ་ཅིག་མཐོང་གི་ཡོད་ན་ཡང་དོན་ལ་ངོ་བོ་ཉིད་ཀྱིས་སོ་སོ་མི་འདུག་བ། རྫུན་པ་རེད་འདུག་བ། བདེན་པར་གྲུབ་པའི་ཐ་དད་རེད་མི་འདུག་བ། ཕ་རི་དང་ཚུ་རི་དེ་བདེན་པར་གྲུབ་པ་ཡིན་མཁན་གྱི་ཐ་དད་རེད་མི་འདུག་བ། བདེན་པར་གྲུབ་པའི་ཐ་དད་མ་ཡིན་ཙང་ཁོ་ཐ་དད་བཞག་པ་དེ་རྫུན་པ་རེད་འདུག་བ། དེ་ནང་བཞིན་བདག་དང་གཞན་གཉིས་ཐ་དད་དེ་ངོ་བོ་ཉིད་ཀྱིས་བདེན་པར་གྲུབ་པའི་ཐ་དད་མ་རེད་ཟེར་བ་ཡ། ཕ་རོལ་ཚུ་རོལ་ཇི་བཞིན་བརྫུན། ངོགས་དེ་རང་གི་ཕ་རོལ་མིན། ངོགས་ཟེར་དུས་ཙམ་སོ་སོའི་ཡོད་སའི་གི་ཕྱོགས་དེ། རང་ཡོད་སའི་གི་ཕྱོགས་དེ་ཕ་རོལ་མ་རེད། རང་གི་ཕ་རོལ་མིན། གང་ལ་ལྟོས་ན་ཚུ་རོལ་འགྱུར་ཟེར། ཡང་ཕ་རོལ་ལ་ལྟོས་ན་ངོགས་དེ་ཚུ་རོལ་ཆགས་ཀྱི་རེད། གང་ལ་ལྟོས་ན་ཚུ་རོལ་འགྱུར། བདག་ཉིད་རང་གིས་མ་གྲུབ་ན། དེ་ཡིན་ཙང་བདག་གཞན་གཉིས་ཀྱི་ནང་ནས་བདག་ཟེར་མཁན་ཁོ་རང་རང་བཞིན་གྱིས་གྲུབ་པ་མ་ཡིན་ན། བདག་ཉིད་རང་གིས་མ་གྲུབ་ན། གང་ལ་ལྟོས་ཏེ་གཞན་དུ་འགྱུར། དེ་འདྲ་ཡིན་ཙང་ཨ་ནི་གཞན་ཟེར་མཁན་དེ་ངོ་བོ་ཉིད་ཀྱིས་གྲུབ་པའི་རང་ལ་ལྟོས་ནས་གཞན་ཡོད་མ་རེད། ངོ་བོ་ཉིད་ཀྱིས་གྲུབ་པའི་རང་ཡང་ཡོད་མ་རེད། ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡང་ཡོད་མ་རེད། ད་རང་དང་གཞན་ཟེར་དེ་མེད་ལབ་ན་ནི་ཡོད་རེད། ད་ཡོད་སྟངས་ག་རེ་ལབ་ན་ལྟོས་ནས་ཡོད་པ་ཙམ་རེད། ལྟོས་སྟངས་དེ་ཡང་གཙོ་བོ་དེ་ཐ་མ་དེ་ལ་རང་རང་གི་རྟོག་པས་གདགས་གཞི་ལ་བརྟེན་ནས་བཏགས་པའི་སྒོ་ནས་ལྟོས་གྲུབ་ཚུལ་དུ་ཡོད་རེད། འོ་ད་དེ་རེད། གང་ལ་ལྟོས་ཏེ་གཞན་དུ་འགྱུར་ཞེས། ལྟོས་ས་ལ་ལྟོས་ནས་བཞག་པ་ཙམ་ཡིན་གྱི། རང་གི་ངོ་བོས་གྲུབ་པ་གསལ་པོ་འདུག་བ། རང་གི་ངོ་བོས་གྲུབ་པ་མེད་པར་གསུངས་སོ་ཟེར་ཡ་དཔེ་སྲིད་བཏགས་རྒྱུ། ཡ། ད་ད་གིན་དེ་འདི་རེད་འདུག་བ། ད་གིན་ང་ཚོ་ཨང་ཀི་དང་པོ་འབྲི་ས་དེ། གེགས་གཉིས་ཀྱི་ནང་ནས་གེགས་དང་པོ་དེ་ག་རེ་རེད་འདུག་ལབ་ན། བདག་གཞན་ངོ་བོ་ཉིད་ཀྱིས་སོ་སོར་འཛིན་པ་དེ། བདག་གཞན་ངོ་བོ་ཉིད་ཀྱིས་སོ་སོར་གྲུབ་པ་རེད་བསམ་པའི་རྣམ་རྟོག་དེ་སྐྱོན་ཆེན་པོ་ཅིག་རེད་འདུག་བ། ད་བདག་གཞན་ངོ་བོ་ཉིད་ཀྱིས་གྲུབ་པ་མི་འདུག་བདག་ལ་ལྟོས་ནས་གཞན། གཞན་ལ་ལྟོས་ནས་བདག་བཞག་དགོས་འདུག་སྔོ་སེར་ནང་བཞིན་རེད་མི་འདུག་ཕ་རོལ་ཚུ་རོལ་ནང་བཞིན་རེད་ཤག་ཟེར་བསམ་བློ་འཁོར་ན། ཏོག་ཙམ་ཅིག་གི་བསམ་བློ་ནང་ལ་ཁ་ཁ་ཡིན་པ་དེ་མི་འདུག་བ། དགའ་རོགས་ཉེ་རུ་འགྲོ་སོང་བ། ད་དེའི་སྒང་ལ་གེགས་སེལ་གཉིས་པ་དེ་རེད། ཡང་གཞན་གྱི་སྡུག་བསྔལ་གྱིས་བདག་ལ་མི་གནོད། དེ་འདྲ་ཡིན་ཙང་མི་གནོད་པས་རྒྱུ་མཚན་བཀོད་ནས། ཡང་གཞན་གྱི་སྡུག་བསྔལ་གྱིས་བདག་ལ་མི་གནོད་པས་དེ་སེལ་བའི་དོན་དུ་མི་འབད་དོ། རེད་བ། གཞན་གྱི་སྡུག་བསྔལ་གྱིས་བདག་ལ་གནོད་ཀྱི་མེད་ཙང་དེ་ཟེར་དུས་གཞན་གྱི་སྡུག་བསྔལ་དེ་སེལ་བའི་དོན་དུ་མི་འབད་དོ་སྙམ་པའི་གེགས། ཡང་ཨང་ཀི་གཉིས་བྲིས། གེགས་གཉིས་པ་དེ་དེ་རེད་ཤག་ཡ་མ་བརྗེད་པ་བྱ། གེགས་དང་པོ་དེ་བདག་གཞན་གཉིས་ངོ་བོ་ཉིད་ཀྱིས་གྲུབ་པའི་ཨ་ནི་ཅིག་གི་ངོ་བོ་ཉིད་ཀྱིས་སོ་སོར་གྲུབ་པར་འཛིན་པ་དེ་གེགས་གཅིག་དེ་ཚར་སོང་བཀག་ཚར། ད་ད་ལྟ་གེགས་གཉིས་པ་དེ་ཨ་ནི་གཞན་གྱི་སྡུག་བསྔལ་གྱིས་བདག་ལ་གནོད་ཀྱི་མི་འདུག་སོང་ཙང་དེ་སེལ་དགོས་ཡ་མི་འདུག་ཟེར་ར་བྱེད། ཡ། མི་འདུག་སྙམ་པའི་གེགས་སེལ་བ་དེ་རེད། ད་དེ་ལ་ག་རེ་འདུག་ཟེར་ན། ད་དེ་ན་ད་གིན་དེ་སྤྱོད་འཇུག་ནང་ལ་གསལ་པོ་མི་འདུག་བ། བསླབ་བཏུས་ཀྱི་ལུང་དྲངས་ནས་ཨ་ནི་གསུངས་སོང་བ། ད་ད་ལྟ་གེགས་སེལ་གཉིས་པ་དེ་སྤྱོད་འཇུག་ནང་ལ་གསལ་པོ་ཡོད། དེ་ཡིན་དུས་ད་སྤྱོད་འཇུག་གི་ཚིག་དེ་བཀོད་ཡོང་གི་འདུག་བ་དེ། གེགས་སེལ་བ་ནི་དེ་ལྟ་ན། ཁ་ས་གེགས་སེལ་བ་ནི། དེ་ལྟ་ན། རྒས་པའི་ཚེ་སྡུག་བསྔལ་བར་དོགས་ནས་གཞོན་པའི་ཚེ་ནོར་གསོག་པ་མེད་པར་འགྱུར་གསུངས་ཤག་ད་དངོས་གནས་བྱས་ན་དེ་ནང་ལ་སྤྱོད་འཇུག་གི་ལུང་དེ་དང་ཨ་ནི་དེ་ནས་མར་འགྲེལ་བཤད་སྐྱོན་ན་ཡོད་ཡག་པོ་ཡོད་རེད་བ། ད་ཡིན་ན་ད་ལྟ་དེ་ལ་རྡོག་རྡོག་འདྲ་བོ་ཅིག་གིས་གསུངས་ཤག་འདུག་བ། ད་རྡོག་རྡོག་ག་རེ་གསུངས་འདུག་ལབ་ན། དེ་ལྟ་ན་ཟེར་ཏེ། དེ་འདྲ་ཡིན་ན་ཟེར་གྱི་རེད་བ། ཕལ་སྐད་རྒྱག་ན་དེ་ལྟ་ན་ཟེར་དུས་ཁྱེད་རང་གི་བསམ་བློ་བཏང་སྟངས་དེ་དེ་འདྲ་ཡིན་ན་ཟེར་གྱི་རེད་བ། ད་དེ་འདྲ་ཡིན་ན་སུ་ག་རེ་དེ་འདྲ་ཡིན་ན་ད་ང་ལབ་སོང་བ། གཞན་གྱི་སྡུག་བསྔལ་གྱིས་བདག་ལ་གནོད་ཀྱི་མི་འདུག་ཟེར་བ། གཞན་གྱི་སྡུག་བསྔལ་གྱིས་བདག་ལ་དངོས་སུ་རེད་ད། གཞན་གྱི་སྡུག་བསྔལ་གྱིས་བདག་ལ་དངོས་སུ་གནོད་ཀྱི་མི་འདུག་དེ་ཡིན་ཙང་སེལ་གྱི་མེད་ཟེར་ནས་བསམ་འཁོར་བ། ད་དེ་བསམ་བློ་འཁོར་ཡ་དེ་དེ་འདྲ་ཡིན་ན། རྒས་པའི་ཚེ། ད་སྡུག་བསྔལ་བར་དོགས་ནས་གཞོན་པའི་ཚེ་ནོར་གསོག་པ་མེད་པར་འགྱུར། ཨ་ནི་གཞོན་པའི་སྐབས་ལ་ནོར་བསགས་ཡ་དེ་ག་ཚོད་བསགས་དགོས་རེད། གཞོན་པའི་སྐབས་ལ་ནོར་བསགས་དགོས་རེད་ད། རྒས་པའི་གི་སྡུག་བསྔལ་དེ་ཨ་ནི་བྱུང་ན་མྱོང་དགོས་རེད། དེ་མ་མྱོང་བའི་ཆེད་དུ་ཡིན་ལབ་ན་རྒས་པའི་སྡུག་བསྔལ་དེ་གཞོན་པའི་སྐབས་ལ་ཡོང་བ། དེ་འདྲ་ཡིན་ཙང་རྒས་པའི་སྡུག་བསྔལ་དེ་གིས་གཞོན་པ་དེ་ལ་དངོས་སུ་ད་ལྟ་གནོད་ཀྱི་མེད་པ། བྱས་ཙང་ཀ་རྒས་པའི་སྡུག་བསྔལ་གྱིས་གཞོན་པའི་གི་རྒས་པའི་སྐབས་ཀྱི་སྡུག་བསྔལ་དེ་གཞོན་པའི་སྐབས་ཀྱི་སྐབས་སུ་གནོད་ཀྱི་མེད་ཙང་ཨ་ནི་གཞོན་པའི་སྐབས་སུ་རྒས་པའི་སྡུག་བསྔལ་དེ་གིས་མ་གནོད་ཡ་ཆེད་དུ་ག་ཅི་ནས་བེད་སྤྱོད་བསགས་ཡོད། ཁ་ཚ་རྒས་པའི་སྡུག་བསྔལ་གྱིས་གནོད་དགོས་ར་མི་འདུག་ཨ། ཁ་ཚ་ཁྱོད་རང་གིས་གཞན་གྱི་སྡུག་བསྔལ་སེལ་གྱི་མེད། ག་རེ་ཟེར་ན་གཞན་གྱི་སྡུག་བསྔལ་གྱིས་ང་ལ་གནོད་ཀྱི་མི་འདུག་ལབ་སོང་ཨ། དེ་འདྲ་ཡིན་ན་ཁྱོད་རང་གིས་ད་ལྟ་རྒས་པའི་སྡུག་བསྔལ་ཡང་སེལ་དགོས་མ་རེད། རྒས་པའི་སྡུག་བསྔལ་གྱིས་ད་ལྟ་ཁྱོད་ལ་གནོད་ཀྱི་མི་འདུག་ཨ། ད་ཏག་ཏག་རེད་འདུག་ཨ། དེ་ལྟ་ན་རྒས་པའི་ཚེ་སྡུག་བསྔལ་བར་དོགས་ནས་གཞོན་པའི་ཚེ་ནོར་གསོག་པ་མེད་པར་འགྱུར་ཏེ། རྒྱུ་མཚན་ག་རེ་ཟེར་ན་རྒས་པའི་སྡུག་བསྔལ་གྱིས་གཞོན་པ་ལ་མི་གནོད་པའི་ཕྱིར་རོ། བསམ་པ་ཡག་པོ་བཏང་འདུག་རེད་པ། རྒས་པའི་སྡུག་བསྔལ་གྱིས་ཨ་ནི་གཞོན་པ་ལ་མི་གནོད་པའི་ཕྱིར་རོ། གཅིག་བྱས། ད་འདི་ཡང་རིགས་པ་འདི་ཡང་སྤྱོད་འཇུག་ནང་ལ་རིགས་འགྲེ་གི་ཚུལ་དུ་བྱས་ནས་ཡོད། ད་སྤྱོད་འཇུག་ཁོ་རང་ནང་ལ་རྐང་པའི་སྡུག་བསྔལ་ལག་པས་མིན་ཟེར་ནས་གཅིག་དེ་ཡོད་རེད། ད་གཅིག་དེ་ག་རེ་ཡོད་རེད་ལབ་ན། སྐྱེ་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་གཉིས་ལ་ཡང་སྦྱར་ནས། ད་ལྟ་ཤི་བའི་སྡུག་བསྔལ་དེ་གིས་མ་འོངས་པ་སྐྱེ་བའི་སྡུག་བསྔལ་དེ་ལ་གནོད་ཀྱི་མ་རེད། ད་ལྟ་འཆི་བ་དེ་གིས། བྱས་ཙང་དེ་ཡིན་དུས་ད་ལྟ་འདི་ན་མདོ་སྟེ། རྒས་པའི་སྡུག་བསྔལ་གྱིས་གཞོན་པ་ལ་མི་གནོད་པའི་ཕྱིར་རོ། གཞན་ཡང་དེ་བཞིན་དུ་རྐང་པའི་སྡུག་བསྔལ་ཡང་ལག་པས་མི་སེལ་བར་འགྱུར་ཏེ་གཞན་ཡིན་པའི་ཕྱིར་རོ་ཞེས་གསུངས་སོ་ཟེར་དུས་སྤྱོད་འཇུག་ནང་ལ་དེ་འདྲ་གསུངས་ཤག་བསླབ་བཏུས་ལ་དེ་འདྲ་གསུངས་ཤག་ལབ་ཡ། དེ་བར་དུ་སྤེན་ཚིག་གི་རྟགས་བརྒྱབ། འོ་ན་སྤྱོད་འཇུག་དང་བསླབ་བཏུས་ཀྱི་ནང་ལོགས་ལ་དེ་འདྲས་གསུང་ཡ་དེ་གིས་དེ་གཅིག་པོ་རེད་པས་ལབ་ན་མ་རེད། ད་རྗེ་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཀྲལ་ཡོང་འདུག་རྒན་གཞོན་དང་སྐྱེ་བ་སྔ་ཕྱི་མཚོན་པ་ཙམ་ཡིན་གྱི་ཟེར་དུས་སྤྱོད་འཇུག་ནང་ལོགས་ལ་རྒན་གཞོན་གྱི་སྐོར་རྒན་གཞོན་ལ་སྦྱར་ནས་དང་སྐྱེ་བ་སྔ་ཕྱི་ལ་སྦྱར་ནས་ཨ་ནི་རིགས་པ་དེ་བཏང་ཡོད་རེད། འདི་མཚོན་པ་ཙམ་ཞིག་རེད། མཚོན་པ་ཙམ་ཡིན་གྱི། ད་དེ་ཉི་མ་རེ་རེ་ལ་སྦྱར་ན་ཉི་མ་སྔ་རྟིང་ངམ་སྔ་དྲོ་དང་ཕྱི་དྲོ་སོགས་ལའང་སྦྱར་རོ། ཡག་པོ་འདུག་ཉི་མ་སྔ་རྟིང་ཟེར་དུས་སང་ཉིན་ན་ཚ་མ་ཡོང་ཡའི་ཆེད་དུ་ད་རིང་ཨ་ནི་དངུལ་བསགས་ཡ་པེ་ཤག་བསགས་ཡ་ནོར་ལོངས་སྤྱོད་བསགས་ཡ་ཡོད་རེད་བ། དེ་ཡིན་ཙང་ད་རིང་སང་ཉིན་གྱི་སྡུག་བསྔལ་སེལ་བའི་ཆེད་དུ་ད་རིང་པེ་ཤག་བསགས་པ་མི་རིགས་པར་ཐལ། སང་ཉིན་གྱི་སྡུག་བསྔལ་དེ་གིས་ད་རིང་རང་ལ་མི་གནོད་པའི་ཕྱིར་རེད་བ། དེ་ནང་བཞིན་སྔ་དྲོ་ཕྱི་དྲོ། ཕྱི་དྲོ་སྡུག་བསྔལ་མ་ཡོང་བའི་ཆེད་དུ་སྔ་དྲོ་དཔེར་ན་ང་ཚོ་དཔེར་ན་ཉམས་མྱོང་གི་གསལ་པོ་གཅིག་དེ་ཞོགས་པ་ང་ཚོ་ཡག་པོ་ཟ་དགོས་གོ། གང་ཡིན་ཟེར་ན་བསམ་བློ་ནང་ལ་ད་ང་ཉིན་གུང་ཕར་ཚུར་ག་པར་ཡིན་ན་འགྲོ་གི་རེད། དེ་གྲོད་ཁོག་ལྟོགས་གི་རེད་བསམ་གི་རེད། བྱས་ཙང་ཀ་གཅིག་གིས་ཕྱི་དྲོ་སྡུག་བསྔལ་མི་ཡོང་བའི་ཆེད་དུ་སྔ་དྲོ་ཨ་ནི་པེ་ཤག་བསགས་པ་དང་ཨ་ནི་ཁ་ལག་ཟ་བ་དང་ཆུ་འཐུང་བ་ལ་སོགས་པ་མི་རིགས་པར་ཐལ་ཟེར་དེ་རེད་བ། འོ་ད་དེ་རེད། ཉི་མ་སྔ་རྟིང་ངམ་སྔ་དྲོ་དང་ཕྱི་དྲོ་སོགས་ལའང་སྦྱར་རོ། དེ་འགྲིག་པ་བྱེད། ད་དེ་ནས་གལ་ཏེ་རྒན་གཞོན་རྒྱུད་གཅིག་ཡིན་ལ། ད་འདི་དོགས་པ་ཡོང་སྲིད་རེད། རྒན་དང་རྒན་པ་དང་གཞོན་པ་ཟེར་ཡ་དེ་གང་ཟག་རྒྱུད་གཅིག་ཆགས་ཀྱི་ཡོད་རེད། ང་དང་ཁྱོད་ལབ་ན་རྒྱུད་གཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་འགྲིག་གི་མ་རེད་ལབ་སྲིད། གལ་ཏེ་རྒན་གཞོན་རྒྱུད་གཅིག་ཡིན་ལ་རྐང་ལག་ཚོགས་པ་གཅིག་ཡིན་པས་རང་བཞིན་ཉིད་དང་མི་འདྲའོ་སྙམ་ན། རྒྱུན་དང་ཚོགས་པ་ནི་སྐད་ཅིག་མང་པོ་དང་ཚོགས་པ་ཅན་མང་པོ་ལ་བཏགས་པ་ཡིན་གྱི་རང་རྐྱ་བའི་ངོ་བོ་མེད། ཡང་འདི་གསུངས་རོགས། རྒྱུན་ཟེར་ཡ་དེ་རང་ངོས་ནས་གྲུབ་པའི་རྒྱུན་ཞེས་ཡང་མེད། རང་རྐྱ་བའི་རྒྱུན་ཞེས་ཡང་མེད། རང་རྐྱ་བ་ལབ་པ་དང་། གཞན་ལ་ལྟོས་མེད་ཀྱི་རང་ཚུགས་པ་ལབ་པ་གཉིས་དེ་གཅིག་པ་རེད། རང་རྐྱ་བའི་ངོ་བོ་མེད། དེ་ནས་རང་གི་བདག་དང་གཞན་གྱི་བདག་ཀྱང་ཚོགས་རྒྱུན་དེ་ལ་འཇོག་དགོས་པས་བདག་དང་གཞན་ལྟོས་ནས་བཞག་པ་ཙམ་མ་ཡིན་པས་རང་གི་ངོ་བོས་གྲུབ་པ་མེད་དོ། འོན་ཀྱང་ཐོག་མ་མེད་པ་ནས་གཅེས་འཛིན་གོམས་པའི་དབང་གིས་རང་གི་སྡུག་བསྔལ་བྱུང་བ་ལ་མི་བཟོད་པ་ཡིན་པས་གཞན་ལའང་གཅེས་འཛིན་གོམས་ན་དེ་ཡི་སྡུག་བསྔལ་ལའང་མི་བཟོད་པ་སྐྱེ་བ་ཡིན་ནོ། ཡ། དེ་བར་དུ་སྤེན་ཚིག་གི་རྟགས་གཅིག་སྐྱོན། ད་སྤྱོད་འཇུག་གི་གནད་འགག་རྡོག་རྡོག་འདྲ་བ་ཞིག་བཟོས་ནས་དེ་གསུངས་འདུག་བ། སྤྱོད་འཇུག་ནང་ལ་རྒྱུ་དང་ཚོགས་ཞེས་བྱ་བ་ནི་ཕྲེང་བ་དམག་ལ་སོགས་བཞིན་རྫུན། ཞེས་སོགས་གསུངས་ཡ་དེ་དེ་རྡོག་རྡོག་བྲིས་འདུག་བ། དེ་བྱས། ད་དེ་ནས་དེ་ལྟར་ཟེར་གྱི་སྒང་ལ་གསུམ་པ་ཅིག་བྲིས་ད། གསུམ་པ། ད་གིན་དང་པོ་དེ་ག་རེ། བདག་གཞན་ངོ་བོ་ཉིད་ཀྱིས་སོ་སོར་འཛིན་པའི་བློ་དེ་གེགས་དང་པོ། ད་དེ་ནས་གཉིས་པ་དེ་ག་ས། གཉིས་པ་དེ་ཨ་ནི་འདི་ཡིན་པ། གཞན་གྱི་སྡུག་བསྔལ་གྱིས་བདག་ལ་མི་གནོད་པའི་ཕྱིར། ཨ་ནི་དེ་སེལ་བའི་དོན་དུ་མི་འབད་དོ་སྙམ་པའི་རྣམ་རྟོག་དེ་གེགས་གཉིས་པ། དེ་སྐོར་ཕྱིན་ཚར་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ད་ག་རེ་གསུངས་འདུག་ལབ་ན། དེ་ལྟར་བདག་གཞན་བརྗེ་བའི་གེགས་བསལ་ནས་ཟེར་དུས་ཙམ་པ་ད་གེགས་གཉིས་དེ་ཡིན་པ། བདག་གཞན་བརྗེ་བའི་གེགས་གཉིས་དེ་ཕར་བཀག་ནས། ད་དེ་འགལ་རྐྱེན་སེལ་བ་དེ་ཕྱིན་ཚར་རེད། ད་མཐུན་རྐྱེན་སྒྲུབ་པ་དེ་དགོས་རེད་བ། དེ་ཡིན་དུས་དེ་ལྟར་བདག་གཞན་བརྗེ་བའི་གེགས་བསལ་ནས་བསྒོམ་པའི་ཚུལ་དངོས་ནི། ད་ང་རང་ཚོ་རྟོགས་པ་སྐྱེ་བ་ལ་གོམས་འདྲིས་བྱེད་དགོས་རེད་བ། འགལ་རྐྱེན་སེལ་བ་ཙམ་གྱིས་འགྲིག་མ་རེད། འགལ་རྐྱེན་སེལ་བའི་རྗེས་སུ་གང་བསྒོམ་བྱ་ཡི་དོན་ལ་གོམས་པར་བྱེད་པ་དེ་དགོས་རེད། དེ་འདྲ་ཡིན་ཙང་ད་འདི་གསུང་གི་འདུག་བ། དེ་ལྟར་བདག་གཞན་བརྗེ་བའི་གེགས་བསལ་ནས་བསྒོམ་པའི་ཚུལ་དངོས་ནི་ཟེར། དེ་དོན་ཚན་གསུམ་པ་ལ་བཞག་ན་ཡག་པོ་ཡོད་རེད། བསྒོམ་པའི་ཚུལ་དངོས་ནི། ད་དེ་ག་འདྲས་སྒོམ་དགོས་རེད་ཟེར་དུས་ཡང་འདི་ནང་ལོགས་ལ། རང་གཅེས་འཛིན་གྱི་སྐྱོན་བསམ་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་གཉིས་ཀྱི་ཐོག་ནས་བདག་གཞན་བརྗེ་བ་དེ་གསུངས་རེད། དེ་ཟེར་དུས་ཡང་འདི་སྐབས་དུ་དེ་ལ་རང་གཅེས་འཛིན་གྱི་སྐྱོན་ཡང་བསྐྱར་གསུང་དགོས་ཟེར་ཡ། ད་དང་པོ་ཉིད་ལ་ཨང་ཀི་གཅིག་བྲིས་ཡ། རང་གཅེས་འཛིན་གྱི་སྐྱོན། བདག་ལ་ཆགས་པའི་དབང་གིས་ཟེར། སྐབས་འདིར་ཆགས་པ་དེ་འདོད་ཆགས་གཅིག་པུ་མ་རེད་ད། བདག་ལ་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་ཆགས་པ་སྐྱེ། ཆགས་པ་དེའི་ཐོག་ནས་འདུག་སེ་འགྲོ་རེད་བ། བདག་ལ་ཆགས་པའི་དབང་གིས་རང་གཅེས་པར་བཟུང་བ་འདིས། འཁོར་བ་ཐོག་མེད་ནས་ད་བར་དུ་མི་འདོད་པ་སྣ་ཚོགས་སྐྱེ་ལ། ད་ཡང་རང་གཅེས་འཛིན་གྱི་སྐྱོན་གཅིག་འདི་གསུངས་སོང་། སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་མི་འདོད་པ་སྣ་ཚོགས་སྐྱེ་ལ་ཟེར། ད་དེ་ནས། རང་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་ཀྱང་རང་གི་དོན་གཙོ་བོར་བཟུང་སྟེ། ཐབས་མ་ཡིན་པ་ལ་ཞུགས་པས་བསྐལ་པ་གྲངས་ལས་འདས་པ་སོང་ཡང་རང་དང་གཞན་གྱི་དོན་གང་ཡང་མ་འགྲུབ། མ་གྲུབ་པ་ཙམ་དུ་མ་ཟད་སྡུག་བསྔལ་འབའ་ཞིག་གིས་མནར་བར་གྱུར་ཟེར་ཏེ་སྤེན་ཚིག་རྟགས་ཅིག་བཀོད། ད་འདི་ལ་སྤེན་ཚིག་གི་རྟགས་རྒྱག་ནས་བསམ་བློ་ཡག་པོ་བཏང་འདུག་ད་ང་ཚོ་འཁྲུག་ས་ཚང་མ་འདི་ནས་འཁྲུག་འགྲོ་འདུག་ད། དེ་ལ་ག་རེ་གསུངས་འདུག་ཟེར་ན། རང་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་ཀྱང་ཟེར་ལབ་འདུག་བ། ད་ཡིན་རྒྱུ་རང་དེ་གོང་ས་ལྔ་པ་ཆེན་པོས་ཀྱི་ཨ་ནི་ག་རེ་ཟ། སྤྱན་རས་གཟིགས་ཀྱི་ཨ་ནི་དེའི་ཆོ་ག་དེ་ནང་ལ་གོང་ས་ལྔ་པ་ཆེན་པོས་ཀྱི་དེ་ནས་གསུངས་འདུག་རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། རྟག་ཏུ་ཉེས་བྱས་མི་དགེར་སྤྱད་པའི་མཐུས། གཏན་འདུན་རླུང་ལ་བསྐུར་བའི་སྨྱོན་པ་ལ། ཐུགས་རྗེས་གཟིགས་དང་འཕགས་མཆོག་འཇིག་རྟེན་དབང་ཟེར་ནས་འདི་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོ་འདི་འཁྲུག་གི་ཡོད་ཟེར། ང་ཚོའི་བསམ་བློ་ནང་ལོགས་ལ། སོ་སོ་ལ་ཡང་མ་འོངས་པ་བདེ་སྐྱིད་ཕུན་སུམ་ཚོགས་པ་ཡག་པོ་ཞེ་པོ་ཅིག་སོ་སོའི་འདོད་པ་ནང་བཞིན་གྱི་བདེ་བ་ཅིག་ཨ་ནི་ཅིག་ཡོང་སྙིང་འདོད་ན། ཨ་ནི་སོ་སོའི་ངོས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཐོག་ནས་རང་དོན་འབའ་ཞིག་སྒྲུབ་དགོས་རེད་བསམ་གྱི་འདུག་རང་གཅེས་འཛིན་གྱི་ཐོག་ནས་རང་དོན་འབའ་ཞིག་སྒྲུབ་པ་འདི་མ་འོངས་པ་ལ་རང་ཉིད་བདེ་བ་མཐར་ཐུག་ཡོང་བའི་རྒྱུ་རེད་བསམ་པ་ཅིག་ང་ཚོ་ཡོད་རེད། ད་འདི་རྦད་ནོར་རེད་ཟེར་བ། ད་མ་འོངས་པ་ལ་རང་གི་བདེ་བ་ཕུན་སུམ་ཚོགས་པ་ཡག་པོ་ཅིག་ཡོང་ཡག་གི་ཐབས་དེ་ཡང་ཐབས་སམ་རྒྱུ་དེ་རང་གཅེས་འཛིན་གྱི་ཐོག་ནས་རང་དོན་སྒྲུབ་ཡག་དེ་མ་རེད་ལབ་རེད། འོ་དེ་ཐབས་མ་ཡིན་པ་ལ་རང་གི་མ་འོངས་པའི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་ཐབས་མ་ཡིན་པ་ལ་ཡིན་པར་བཟུང་བ་འདི་ཡི་ཐོག་ནས་ནོར་ཤག་ཟེར། དེ་ལ་ད་དེ་ཟེར་ཡ་འདི། རང་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་ཀྱང་ཟེར་ཏེ་སོ་སོའི་གི་འདོད་དོན་དམིགས་ཡུལ་འབྲས་བུ་དེ་རེད་བ། རང་ལ་ཡང་འདོད་པའི་འབྲས་བུ་ད་ཕུན་སུམ་ཚོགས་པ། སྡུག་བསྔལ་ཁྱོན་ནས་མེད་བསྡད་པ། ད་ཕུན་སུམ་ཚོགས་པ་དང་ཁྱད་པར་ཡོད། ད་བདེ་བ་འདོད་པ་ལབ་པ་དང་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་པ་ལབ་པ་ཁྱད་པར་ཡོད། ཕུན་སུམ་ཚོགས་པ་ཞིག་ཟེར་དུས་ཙམ་པ་ཆ་ཐམས་ཅད་ནས་ཡག་པོ་ཟེར་གྱི་རེད་གོ། ད་ང་ད་ཁྱོན་ནས་ཡག་པོ་དགོས་པ་མ་ཟད་ཆ་ཐམས་ཅད་ལ་ང་ཡག་པོ་དགོས་རེད། ད་གཅིག་ལ་ཡག་པོ་བྱུང་ཡང་གཅིག་ལ་དཀའ་ངལ་སྤྲད་དེ་ན་ཆོ་མི་འདུག་ད་ང་དཀའ་ངལ་གྱི་རིགས་སྡུག་བསྔལ་གྱི་རིགས་གནོད་པའི་རིགས་སྐྱོན་གྱི་རིགས་ཟེར་མཁན་དེ་ང་ལ་དགོས་ཡག་པ་མི་འདུག་ཕྱོགས་ཡོངས་ནས་ཆ་ཐམས་ཅད་ནས་ཡག་པོ་ཅིག་འདོད་ཀྱི་འདུག་ལབ་ཡ་དེ་ལ་རང་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་ཟེར་ཚིག་གི་གོ་བ་འདི་རེད། རེད་སོང་ང་། ཡག་པོ་གཅིག་གཉིས་དེ་འདྲ་མ་ཡིན་པ་ཆ་ཐམས་ཅད་ནས་སྐྱོན་མེད་པ་བཟང་པོ་ཡག་པོ་ཞིག་ང་དགོས་ཀྱི་ཡོད། བདེ་སྐྱིད་ཡིན་ནའི་བདེ་སྐྱིད་ཆ་ཚང་ཞིག་དགོས་ཀྱི་ཡོད། དེ་བྱས་རང་ཕུན་སུམ་ཚོགས་པ་ཞིག་རང་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་ཀྱང་ཟེར་དེ་རེད་ད། ད་དེ་དམིགས་ཡུལ་རེད། ད་འབྲས་བུ་རེད། དམིགས་ཡུལ་དེ་དེ་རེད་དེ། དམིགས་ཡུལ་དེ་སྒྲུབ་པའི་ཐབས་ག་རེ་ཡིན་པས་ཟེར་དུས་ང་ཚོ་འཁྲུལ་ནས་དེ། རང་གི་དོན་གཙོ་བོར་བཟུང་སྟེ་ཟེར་དེ་ད། བྱས་ཙང་གཙོ་བོ་ཟེར་ཚིག་དེ་ག་རེ་བྱས་རེད། གཞན་དོན་སྒྲུབ་ཡ་དེ་སྣང་མེད་རྩིས་མེད་བསམ་བློ་འཁོར་བ་མ་འཁོར། རང་དོན་སྒྲུབ་པའི་ད་དོན་དག་མདོར་བསྡུ་ན་གཞན་ཡལ་བར་དོར་ནས་རང་དོན་སྒྲུབ་པ་དེ་རང་དོན་གཙོ་བོར་བཟུང་ཟེར་དེ་བྱས། རང་དོན་གཙོ་བོར་བཟུང་ཟེར་དེ་བྱས། ད་རང་དོན་གཙོ་བོར་བཟུང་བའི་གི་བསམ་བློ་དང་བྱ་བ་དེ། རང་དོན་གཙོ་བོར་བཟུང་བའི་བསམ་བློ་དང་བྱ་བ་དེ་གཉིས་མ་འོངས་པའི་རང་གི་ཕུན་སུམ་ཚོགས་པ་ཡོང་ཡས་ཀྱི་རྒྱུ་རེད་དྲན་འདུག་ཐབས་རེད་དྲན་འདུག་དེ་མ་རེད་གསུངས་པས། རང་གི་དོན་གཙོ་བོར་བཟུང་སྟེ་ཟེར། ཐབས་མ་ཡིན་པ་ལ་ཞུགས་པས་ཟེར་ཡག་འདུག་སྟེ། ད་དེ་སྤེན་ཚེ་གི་རྟགས་སྐྱོན་ལ། དེ་ཐབས་མ་ཡིན་གསུངས་འདུག་ད་དཔེ་ཆ་ནང་ལ། ང་ཚོ་ཚང་མ་ཡིན་ཤག་ཟེར་དེ་ཡོད། ད་ལྟ་བར་བསྐལ་པ་དུང་ཕྱུར་མང་པོ་འདི་ཡིན་ཤག་ཟེར་ནས་འགྲོ་བསྡད་ཡོད་རེད་བ། བྱས་ཙང་འདི་མ་ཡིན་གསུངས་འདུག་རང་དོན་གཙོ་བོར་བཟུང་བ་དེ། རང་ཕུན་སུམ་ཚོགས་པ་ཞིག་བྱེད་པར་བྱེད་ཡག་གི་ཐབས་མ་རེད། ཐབས་མ་ཡིན་པ་ལ་ཐབས་ཡིན་པར་བཟུང་ནས་ཞུགས། ཕ་གི་ལག་ལེན་བསྟར་ཡོང་དུས་ཞུགས་པས། ད་དེ་ཐབས་ལམ་ནོར་ཡིན་ཙང་བསྐལ་པ་གྲངས་ལས་འདས་པ་སོང་ཡང་རང་དང་གཞན་གྱི་དོན་གང་ཡང་མ་འགྲུབ་གསུངས་པ། བྱས་ཙང་ཀ་སྤྱོད་འཇུག་ནང་ལ་བྱིས་པ་རང་དོན་བྱེད་འདོད་པས་བསྐལ་པ་གྲངས་མེད་འདས་གྱུར་ཀྱང་ངལ་བ་ཆེན་པོས་དེ་ལྟ་བུའི་ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ་ཚོགས་ད་དེ་ད། ཐབས་ལམ་རྦད་ནོར་འདུག་ཨ་ཙི་ཙི། ད་ད་དུང་འདུག་ཟེར་ནས་འགྲོ་བསྡད་ན་ད་རྨོངས་པ་རྨོངས་པ་རེད་འདུག་ད། ང་ཚོ་གི་དུད་འགྲོའི་རིགས་སྤྱི་དང་ལྷག་པར་དུ་བོང་བུ་འདྲ་བོ་ཅིག་ཡིན་ན་ཞེ་པོ་ལ་ད་བོང་བུ་ཟེར་མཁན་དེ་ཡིན་ན་ད་ཐབས་སྐྱོ་པོ་ཞེ་པོ་རེད། ཁོ་ད་ཐབས་སྐྱོ་པོ་ཞེ་པོ་ཟེར་ནས་ང་ཚོ་མིའི་ནང་ནས་ཏོག་ཙམ་ལྐུགས་པ་འདྲ་བོ་ཅིག་བསམ་བློ་འཁོར་མ་གཏོགས་ལན་ཆག་ཆག་འདྲ་ཅིག་ད་བོང་བུ་འདྲ་ལ་ཟེར་ལབ་ཡ་ཅིག་ཡོད་རེད་བ། ད་དངོས་གནས་དྲང་གནས་སྐད་ཆ་བཤད་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ང་ཚོ་ལ་ཚུར་རང་གཅེས་འཛིན་ཉམས་ལེན་བྱེད་མཁན་ང་ཚོ་ལ་ད་ང་ཚོ་བོང་བུ་རང་རེད་འདུག་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད། ཞེ་དྲག་ཞེ་དྲག་ཕར་མི་ལ་མཛུབ་བཙུགས་ཡ་མི་འདུག་ད། དངོས་གནས་སོ་སོ་བོང་བུ་ནང་བཞིན་བྱས་ནས་ཚེ་རབས་ནས་ཚེ་རབས་འདུག་སེ་འགྲོ་བསྡད་ད། རང་གི་དོན་གཙོ་བོར་བཟུང་ནས་ཐབས་མ་ཡིན་པ་ལ་ཞུགས་པས་བསྐལ་པ་གྲངས་ལས་འདས་པ་སོང་ཡང་རང་དང་གཞན་གྱི་དོན་གང་ཡང་མ་འགྲུབ་བྱས། ད་རང་དོན་འགྲུབ་མ་སོང་། ཡིན་ནའི་འགྲིག་གི་འདུག་ལབ་ན་འགྲིག་གི་རེད་བ། ད་འདི་ཡོད་མ་རེད། མ་གྲུབ་པ་ཙམ་དུ་མ་ཟད་རང་དོན་དང་གཞན་དོན་གང་ཡང་མ་གྲུབ་པ་ཙམ་དུ་མ་ཟད་སྡུག་བསྔལ་འབའ་ཞིག་གིས་མནར་བར་འགྱུར། ཁོ་ད་དེ་གསུངས་བཞག་ཡ། སྡུག་བསྔལ་འབའ་ཞིག་གིས་མནར་བར་འགྱུར། རང་དོན་གྱི་འདི་འགྲིག་པ་བྱས། མནར་བར་འགྱུར་བྱས་འདི་འགྲིག་པ་བྱས། ད་འདི་བསམ་བློ་འདི་གལ་ཏེ་བསམ་བློ་འདི་རེད་བ་སྐྱོན་ཡིན་པ་ཧ་གོ་ནས་རང་དོན་འབའ་ཞིག་གི་བསམ་བློ་འདི་སྐྱོན་ཡིན་པ་ཧ་གོ་ནས། དངོས་གནས་དྲང་གནས་བདེ་སྐྱིད་ཕུན་སུམ་ཚོགས་པ་རང་ལ་ཕུན་སུམ་ཚོགས་པ་ཆ་ཚང་བ་ཅིག་རང་ལ་ཕུན་སུམ་ཚོགས་པ་ཅིག་དགོས་ན། དེ་སྒྲུབ་པའི་ཐབས་དེ་རང་དོན་གཙོ་བོ་བྱེད་པ་རེད་མི་འདུག་གཞན་དོན་གཙོ་བོ་བྱེད་པ་རེད་ཟེར་ཅིག་བསམ་བློ་ཅིག་འཁོར་ཡོད་པ་རེད། གལ་ཏེ་དེ་འདྲ་ཅིག་འཁོར། འཁོར་ཡ་འདི་ཡང་ད་ལྟ་གཞི་ནས་མ་ཡིན་པ་བྱས། སྐྱེ་བ་འབུམ་ཕྲག་མང་པོའི་སྔོན་ནས་གལ་ཏེ་འཁོར་ཡོད་ན། ད་ང་ཚོ་ད་ལྟ་སངས་རྒྱས་ཚར་རེད་ལབ་ཡ་དེ་ལ་ད་དེ་ནས་མ། རང་དོན་གྱི་བསམ་པ་དེ་གཞན་ལ་སྤོས་ནས་ཞུགས་ན། ཞུགས་ན་ཟེར་དུས་གཞན་ལ་སྤོས་ནས་ཉམས་ལེན་བྱས་ཡོད་པ་ཡིན་ན་ལག་ལེན་བསྟར་ཡོད་ན། ཆེས་ཤིན་ཏུ་སྔ་བར་སངས་རྒྱས། ད་ཁ་སང་སྔོན་མ་ནས་ང་ཚོ་སངས་རྒྱས་ཚར་ད། ཆེས་ཤིན་ཏུ་སྔ་བར་སངས་རྒྱས་ནས། རང་གཞན་གྱི་དོན་ཐམས་ཅད་ཕུན་སུམ་ཚོགས་པར་འགྱུར་བར་གདོན་མི་ཟ་བ་ལ། དངོས་གནས་དྲང་གནས་བྱས་ན་དེ་འདྲ་ཆགས་ཚར་དགོས་ཀྱི་རེད། ཡིན་ན་ཡང་ད་ང་རང་ཚོ་གི་ད་འདས་པའི་སྐབས་ལ་ནོར་འཁྲུལ་ཆ་ཚང་ད་ལྟ་བར་དུ་ལ་ད་འདས་པ་ནས་ད་ལྟ་བར་དུ་ད་བསམ་བློ་གཏོང་སྟངས་ནོར་ལས་ཀ་བྱེད་སྟངས་ཆ་ཚང་ནོར་ཚར་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལྟར་མ་བྱས་པས། བྱང་ཆུབ་སེམས་དཔའ་ནང་བཞིན་གྱི་གཞན་དོན་གཙོ་བོར་མ་བྱས་པས། དཀའ་ལ་དོན་མེད་པའི་དུས་འདས་སོ། ད་དཀའ་ལས་ཁག་པོ་གཅིག་གི་ངང་ནས་དུས་ཚོད་བསྐྱལ་བ་རེད། ཨ་ནི་དོན་དག་ཁྱོན་ནས་མེད་པའི་ངང་ནས་ཨ་ནི་དུས་ཚོད་བསྐྱལ་ཟིན་པ་རེད། ད་དོན་དག་མདོར་བསྡུས་ན་དཀའ་ལས་རྒྱག་པ་ཚང་མ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་གཞན་དོན་མ་འགྲུབ་པར་རང་དོན་གཙོ་བོར་སྒྲུབ་པ་དེ་གི་ཆེད་དུ་རང་དོན་སྒྲུབ་པའི་ཆེད་དུ་དཀའ་ལས་རྒྱག་པ་ཚང་མ་འཕྲོ་བརླག་དུས་ཚོད་བཏང་པ་ཚང་མ་འཕྲོ་བརླག་རེད་གསུང་ཡ་འདི་ལ་དཀའ་ལ་དོན་མེད་པའི་དཀའ་ལ་དོན་མེད་པའི་དུས་འདས་སོ། ཨང་ཡ། ད་འོ་ན་ག་རེ་བྱེད་དགོས་རེད། ད་ནི་དེ་ལྟར་ཤེས་པར་བྱས་ལ། དགྲ་ཡི་མཆོག་གསུངས་འདུག་རྟགས་སྐྱོན་ཨ། དགྲ་ཡི་མཆོག་དགྲ་ཡིན་པ་མ་ཟད་དགྲ་ཡི་ནང་གི་མཆོག་གཙོ་བོ་ར་མཆོག་བདག་གཅེས་པར་འཛིན་པ་འདིས། ད་དགྲ་ཡི་མཆོག་དེ་བདག་གཅེས་འཛིན། བདག་གཅེས་པར་འཛིན་པ་འདིས། ད་དེ་ནས་སྤེན་ཚེ་འདི་སྐྱོན་དང་དྲན་པ་དང་ཤེས་བཞིན་བསྟེན་ནས་ཟེར། ད་དྲན་ཤེས་ཁྱོན་ནས་མ་གཏོགས། དྲན་ཤེས་དེ་མེད་ཙང་ཉམས་ལེན་ཚང་མ་འཐུས་ཤོར་འགྲོ། ད་འདི་ནང་ལ་ཡང་ནས་ཡང་དུ་གསུངས་འདུག་དྲན་པ་དང་ཤེས་བཞིན་བསྟེན་ནས་ཟེར། དྲན་པ་དང་ཤེས་བཞིན་བསྟེན་ནས། འབད་པ་དུ་མས་ཟེར། འབད་བརྩོན་དཀའ་ལས་རྒྱག་དགོས་འདུག་བ། ང་ཚོ་དཀའ་ལས་རྒྱག་མི་འདུག་བ། ཅིག་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དཔའ་དཀའ་ལས་རྒྱག་མི་འདུག་དངོས་གནས། དེ་འདྲ་ཡིན་ཙང་ད་ད་ལྟ་འདི་གསུངས་སོང་། དྲན་པ་དང་ཤེས་བཞིན་བསྟེན་ནས་འབད་པ་དུ་མས་ལབ་རེད། ཞོགས་ཀས་ཡར་ལངས་མིག་ཏོ་ཚིང་ཚིང་བྱས་སངས་རྒྱས་ཆོས་གསུང་བ་ཅིག་སྐྱོར་ནས་ཚིང་ཚིང་བྱས་པ་ཙམ་འགྲིག་གོ་མ། ཁོ་ཉི་མ་ཉིན་གང་བར་དྲན་ཤེས་བསྟེན་ནས་ད་རེས་ཡིན་ན་རང་གཅེས་འཛིན་དེ་སྐྱེ་རུ་མ་བཅུག་གཞན་གཅེས་འཛིན་གྱི་ཐོག་ནས་ངས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཀྱི་ཉམས་ལེན་ཡག་པོ་བྱས་ས་ནས་ད་བསྡད་དགོས་པ་རེད། ཞོགས་ཀས་ཡར་ལངས་ནས་ཅིག་ཏོག་ཙམ་ཐ་མ་ཐོག་མའི་ངང་ལ་མིག་ཏོ་ཚིང་ཚིང་བྱས་ནས་སངས་རྒྱས་ཆོས་གསུང་བ་ཅིག་སྐྱོར་མིག་ཏོ་ཚིང་ཚིང་བྱས། ཁ་འདོན་ཚར་བ་དང་ཇ་འཐུང་ཡ་ནས་མ་རྙོག་ར་འགོ་བཙུགས་ཡོང་དུས་དེ་ནས་ང་ཚོ་ཁྱོད་ཟེར་ནས་རྣམ་འགྱུར་སྡུག་རུས་སྡུག་ཅིག་སྐད་ཆ་བཤད་ཡ་སྡུག་རུས་སྡུག་ཟེར་དེ་ནས་བས་ཁོ་རང་འཁྲུག་པ་རྒྱག་ཡ་ལ་སོགས་པ་འོ་ད་དེ་རིགས་རྐྱང་རྐྱང་བྱས་ནས་འགྲོ་བསྡད་ན་ཆོ་ཡོད་མ་རེད་གསུངས་པ་ད། ད་ནི་དེ་དེ་བ་དེ་ག་ས་དེ་ག་བ་འདུག་ཤེས་བཞིན་བསྟེན་ནས་འབད་པ་དུ་མས་མ་སྐྱེས་པ་མི་སྐྱེ་བ་དང་ཟེར་དུས། བདག་པས་གཞན་གཅེས་པའི་ཨ་ནི་སེམས་གཞན་གཅེས་འཛིན་གྱི་བསམ་པ་སྔར་སྐྱེས་མེད་པ་དེ་སྐྱེ་བར་བྱེད། མ་སྐྱེས་པ་ག་ས། གཞན་རང་གཅེས་འཛིན་མ་སྐྱེས་པ་དེ་སླར་ཡང་སྐྱེ་རུ་མ་བཅུག་གཞན་གཅེས་འཛིན་མ་སྐྱེས་པ་དེ་སྐྱེ་རུ་བཅུག་པ་མ་ཟད་གོང་འཕེལ་དུ་བཏང་། འོ་དེ་བྱེད་དགོས་རེད། དེ་ཞུ་བ། དྲན་ཤེས་བཞིན་བསྟེན་ནས་འབད་པ་དུ་མས་མ་སྐྱེས་པ་མི་སྐྱེ་བ་དང་སྐྱེས་པ་རྒྱུན་མཐུད་དུ་མི་གཞུག་གོ་སྙམ། ད་རང་གཅེས་འཛིན་དེ་མ་སྐྱེས་པ་དེ་ཡང་སྐྱེ་རུ་བཅུག་གི་མེད། སྐྱེས་པ་དེ་ཡང་མུ་མཐུད་བཅུག་གི་མིན་བསམ་པ་ཞིག་དགོས་རེད་གསུངས། ད་ཉམས་ལེན་བྱེད་སྟངས་དངོས་གནས་དེ་ལབ་འདུག་ད་དེ་ས་བཅད་གསུམ་པ་དོན་ཚན་གསུམ་པ་རེད་བ། སྒོམ་པའི་ཚུལ་དངོས་ཀྱི་སྐབས་ལ་ག་འདྲ་གསུངས་འདུག་ད། འོ་འདི་རེད། མ་སྐྱེས་པ་མི་སྐྱེ་བ་དང་སྐྱེས་པ་རྒྱུན་མཐུད་དུ་མི་གཞུག་གོ་སྙམ་པའི་ངེས་པ་བརྟན་པར་བྱས་ནས། ལན་དུ་མའང་འགོག་པར་བྱེད་དེ། ལན་དུ་མར་གསུངས་འདུག་ད་ཡང་ནས་ཡང་དུ་རང་གཅེས་འཛིན་བཀག་དགོས་རེད་གསུངས་ཤག་ཐེངས་མ་གཅིག་བཀག་ཐུབ་དུས་འགྲིག་གི་ཡོད་མ་རེད། བཀག་པ་ཡག་པོ་རེད། ཐེངས་མ་གཅིག་རང་གཅེས་འཛིན་བཀག་ནས་ཨ་ཕོ་ང་ཞེ་པོ་འཇོན་ཤག་བསམ་ན་འགྲིག་གི་ཡོད་མ་རེད། ཡང་ནས་ཡང་དུ་བཀག་ཡག་འབད་བརྩོན་བྱེད་དགོས་རེད། ལན་དུ་མར་འགོག་པར་བྱེད་པ་སྟེ། མདོར་བསྡུས་ན་སྤྱོད་འཇུག་ལས། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ་ཟེར་ཙམ་པ་འདི་ཡིས་ཟེར་དུས་རང་གཅེས་འཛིན་འདི་ཡིས་བྱེ་བྲག་བརྒྱབ་འདུག་བ། རང་གཅེས་འཛིན་འདི་གི་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན་འདི་ཡིས། བརྒྱ་ཕྲག་ཐམས་ཅད་དུ་ཟེར་དུས་དུས་ཀྱི་ཐོག་ནས་དུས་པའི་བརྒྱ་ཕྲག་སྟོང་ཕྲག་དུས་ཚོད་མང་པོ་བརྒྱ་ཕྲག་ཐམས་ཅད་དུ་འཁོར་བ་ལ་བདག་ལ་གནོད་པ་བྱེད། ང་པའི་འཁོར་བ་ལ་གནས་པའི་གནས་སྐབས་དེ་ལ་ད་མདོར་བསྡུས་ན་འཁོར་བ་ལ་སྐྱེ་ཡ་དེ་ཡང་ཁོས་སྐྱེ་རུ་བཅུག་འཁོར་བ་ལ་གནས་པའི་སྐབས་སུ་སྡུག་བསྔལ་མཐའ་ཡས་པ་དེ་ཡང་ཁོས་མྱོང་རུ་བཅུག་སོང་ལབ་དགོས། ད་འཁོར་བ་ལ་བདག་ལ་གནོད་པ་བྱེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ག་རེ་བྱེད་དགོས་ལབ་ན་ག་དུས་ཡིན་ན་ཡང་ངའི་དོན་དག་རྐྱང་རྐྱང་ཡིད་ཁྱོད་རང་དོན་བྱེད་འདོད་པས། དེ་ཡང་ཉི་མ་གཅིག་བདུན་ཕྲག་ཟླ་བ་ལོ་མ་རེད། བསྐལ་པ་གྲངས་མེད་འདས་གྱུར་ད་དུས་ཚོད་ཀྱི་ཐོག་ནས་བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་རང་དོན་སྒྲུབ་ཡག་ལ་དཀའ་ལས་ད་ག་འདྲ་བོ་ཅིག་བརྒྱབ་པ་རེད། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱིས་ཟེར་ཙམ་པ། ཁྱེད་རང་གིས་རང་གཅེས་འཛིན་དུས་ཀྱི་ཐོག་ནས་དུས་ཐོག་མ་མེད་པ། དེའི་ཐོག་ལ་ཡང་རང་དོན་སྒྲུབ་ཡག་ལ་དཀའ་ལས་འདི་འདྲ་འདྲ་བོ་ཅིག་བརྒྱབ་ནས་ད་ག་རེ་བྱུང་འདུག་ཟེར་ན་ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ་ཟེར་དེ་ད། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ་ཞེས་དང་། འདི་བར་དུ་རང་གཅེས་འཛིན་གྱི་ཉེས་དམིགས་སྐྱོན་ཡོང་སྟངས་འདི་བྱས། ད་གལ་ཏེ་ཁྱོད་རང་གིས་སྐྱེ་བ་ཐོག་མ་མེད་པ་ནས་རང་གཅེས་འཛིན་གྱི་དབང་དུ་མ་སོང་བ་བྱས་གཞན་གཅེས་འཛིན་གྱི་དབང་དུ་སོང་ཡོད་ན་ག་རེ་ཆགས་ཡོད་ལབ་ན། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། ལས་འདི་ཞེས་པའི་ལས་ཀ་དེ་བདག་གཞན་བརྗེ་བའི་ལས་འདི། གཞན་གཅེས་པར་འཛིན་པའི་ལས་འདི། ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་ལྡན་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། ཁྱེད་རང་གིས་བདག་གཞན་བརྗེ་བའི་ལས་ཀ་དང་གཞན་གཅེས་འཛིན་གྱི་ལས་ཀ་བྱས་ཡིན་ན་ད་ད་ལྟ་ཁྱོད་རང་སངས་རྒྱས་བདེ་སྐྱིད་ཕུན་སུམ་ཚོགས་པ་དང་ལྡན་པ་ཆགས་ཚར་རེད། དེ་འདྲས་སངས་རྒྱས་བདེ་སྐྱིད་ཕུན་སུམ་ཚོགས་པ་མ་ཡིན་རྐྱེན་གྱིས་ད་ལྟ་གནས་སྐབས་ཁྱོད་རང་སྡུག་བསྔལ་འདི་འདྲ་མྱོང་དགོས་ཡ་འདྲ་ཆགས་ཀྱི་མ་རེད་ད་ཟེར། ད་གནས་སྐབས་འདི་འདྲར་འགྱུར་མི་སྲིད་ཅེས་སོ། ཡ། དེ་བར་དུ་པེན་སིལ་རྟགས་རྒྱག་ངས་ད་རིང་ཁྲིད་མཚམས་དེ་ཡིན། ཅེས་སོ་ཟེར་རྟགས་སྐྱོན་ཨ། ཡ། འོ་ད་འདི་ཡན་ཆད་ཀྱིས་ད་རིང་གི་བརྗོད་གཞི་དེ་ཡང་ཚར་རེད་ལ། རང་གཅེས་འཛིན་གྱི་སྐྱོན་དེ་ཚོ་ཡང་ཡང་བསྐྱར་གསུངས་པ་ཚར་སོང་། ད་འདི་མན་ཆད་ནས་ཡང་གཞན་གཅེས་འཛིན་གྱི་ཡོན་ཏན་དང་གཞན་གཅེས་འཛིན་བྱེད་དགོས་པའི་རྒྱུ་མཚན་དེ་ཚོ་ཡོང་གི་རེད། དཔེ་ཡག་པོ་ཡོད་ད། འོ་ད་འདུག་སེ་ད་རིང་འདིར་བཞག་གི་ཡིན། ཐུགས་རྗེ་ཆེ། ད་དངོས་གནས་བྱས་ན་ལམ་རིམ་གྱི་དེ་ཀློག་དགོས་འདུག་སྟེ། ད་རིང་དུས་ཚོད་ཞེ་དྲག་མི་འདུག་གཉིས་ནས་ད་ལྟ་ཏོག་ཙམ་ལས་ཀ་མང་པོ་འདུག་ད་ད་རིང་འདིར་བཞག་གི་ཡིན་ད། དེ་ནས་ངས་ཡང་ད་སློབ་མ་གཙོ་བོར་བྱས་པའི་ད་གསན་མཁན་རྣམ་པ་ཚོ་གིས་ད་ང་ཚོ་ཆོས་དེ་འདྲའི་འདྲ་པོ་ཅིག་གི་ཁ་གསལ་པོ་ཅིག་གི་གནད་འགག་ཚ་པོ་ཅིག་གི་སྒོམ་ཅིག་རྒྱག་གི་ཡིན་ན་རྒྱབ་གཏམ་ཚང་མ་དཔེ་བསླབ་བཞག་པ། དེ་འདྲའི་གི་ཆོས་དེ་འདྲ་རྩ་ཆེན་པོ་ཅིག་ལ་ཐོས་བསམ་བྱས་ནས་ད་ཏོག་ཙམ་ཤེས་ཀྱི་ཡོད་དུས། ད་སྒོམ་ཉམས་ལེན་ལ་ཡང་ཚང་མས་འབད་བརྩོན་ཡག་པོ་ཅིག་ཕར་བསྟེན་རོགས་གྱིས་ཟེར་ད་ཞུ་གི་ཡོད། ད་མདོར་བསྡུས་ན་ཐོས་བསམ་སྒོམ་གསུམ་ཅིག་ཡ་མ་བྲལ་བའི་ཐོག་ནས་ག་ནི་ཅིག་འབད་བརྩོན་གནང་རོགས་གནང་། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་འཇིག་རྟེན་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ད་ད་རེས་གཟའ་ཉི་མ་འདི་ཡོད་རེད། སྤྱོད་འཇུག་དེ་ནས་མ་ད་ཁ་སང་འཆར་གཞི་བཏིང་པ་ནང་བཞིན་དུ་དེ་ནས་ཡོད།